གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ཚང་མས་མཁྱེན་གསལ་ད་ང་རང་ཚོའི་མི་རིགས་འདི་ནི་ད་ལུང་པ་ཡུལ་ལུང་ས་ཕྱོགས་ད་གང་ས་ག་ལ་ཡ་འདུག་ཅེས་ཁ་འཐོར་ཏེ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ལུང་པ་ག་པར་ཕྱིན་པ་ཡིན་ནའི་ལུང་པ་སོ་སོའི་ཡུལ་ཁྲིམས་ད་ག་ནང་བཞིན་ལུགས་སྲོལ་ལོགས་ཀ་ལོགས་ཀ་ཡོད་རེད། ད་ཚང་མ་མགོ་ཚོས་ཡ་ད་ཁག་པོ་རེད། ག་ཅི་ལབ་ན་སྐྱེ་ས་སྐྱེ་ཁུངས་ལུང་པ་དེ་མེད་པ་བྱས། ལུང་པ་དེར་སླེབས་པ་ཡིན་ནའི་ད་དུས་ཚོད་རིང་པོ་བྱས་སླེབས། ཡང་མེད་ན་ལོ་25། ཡང་མེད་ན་30། ལོ་10། 18། ཁ་ཤས་ནི་ཕ་གིར་སྐྱེས་པ་དེ་འདྲ་བྱུང་ཡོད་རེད། ད་ལུང་པ་གཅིག་གི་ནི་ཡུལ་ལུང་གོམས་གཤིས་ནི་རིག་གཞུང་ཚང་མ་མི་གཅིག་ཁོང་དུ་ཆུད་ཡ་དེ་ཁག་པོ་ཞེ་དྲག་རེད། ད་ཡིན་ནའི་ལས་ད་དེ་འདྲའི་ཡར་མར་ས་ག་ས་ག་ལ་ཡ་ཁ་གྲམ་བསྡད་དུས་ཙམ་པ་ནི་མཚམས་མཚམས་རྙོག་དྲ་གང་བྱུང་ནང་ལོགས་ཚུད་འགྲོ་ཡ་དོན་དག་ཅི་ཡང་མེད་ས་ལ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་རྙོག་དྲ་གང་བྱུང་ནས་ག་འདྲས་མར་ཐོན་དགོས་རེད། རྙོག་དྲ་གང་བྱུང་ནང་ག་འདྲས་མ་ལྷག་པ་བྱེད་དགོས་རེད། གལ་སྲིད་དངོས་གནས་རྙོག་དྲ་འདྲ་བོ་ཅིག་བྱུང་པ་ཡིན་ན་ནི་དུས་དང་སྐབས་ལ་དཔག་པའི་ག་རེ་བྱེད་ཡ་ཡིན་ད། དེ་ནས་ཐར་ཐུབ་ཡ་གི་འཆར་གཞི་ཡོད་པས། གྲ་སྒྲིག་ཡིན་པས། ད་ག་པར་ཡིན་ནའི་ཅིག་འཛིང་ཤ་གློད་འཛིང་བསྡད་དེ་དུས་ཚོད་རྫོགས་ཚར་ར་ད། འོ་ད་སོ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 ་གཞིས་ཆགས་འདྲ་བོ་ཅིག་ནང་ལོགས་ལ་རྩེ་ཆུང་ཆུང་འདྲ་བོ་ཤོར་བ་ཡིན་ན་ནི། ཡར་མར་ཅིག་ནང་མི་ཚང་མ་འགྲམ་ལ་ཡོད་དུས་ཙམ་པ་ཨ་ནི་ཕན་ཚུན་ཕར་ཚུར་སྐད་ཆ་བཤད་ཡ། ཡང་མིན་ན་སློབ་གྲྭ་དེ་བ་ལ་ཅིག་ཡར་མར་རྙོག་དྲ་ཆུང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 ་འདྲ་བོ་ལྷག་པ་ཡིན་ན་ཡང་ཕར་ཚུར་སྐད་ཆ་འདྲ་བོ་ཅིག་བཤད། མཚམས་མཚམས་ལག་པ་རྒྱག་རེས་དེ་འདྲ་ཤོར་བ་ཡིན་ནའི་དེ་འདྲ་བྱེད་ཡ་ཡོད་རེད། ད་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ནི་ག་ས་ག་ལ་འགྲོ་དུས་ཙམ་པ་དམིགས་བསལ་གྱི་ད་ལག་པ་བཀྱག་ཡ་ལ་སོགས་པ། རྒྱག་རེས་རྒྱག་ཡ་ལ་སོགས་པ་དེ་འདྲ་བྱེད་སོང་ན། ད་ཕལ་ཆེར་ཕལ་ཆེར་ད་ཚང་མས་ཧ་གོ་གི་ཡོད་རེད། ད་མཇུག་འབྲས་ག་རེ་ཡིན་མིན། ནས་དམིགས་བསལ་གྱི་ད་ཨ་རི་ལ་སོགས་པ་དེ་འདྲས་ལ་ད་དང་ཤོས་ལག་པ་བཀྱགས་སོང་ན་ད་ར། རྒྱུ་མཚན་ཁྱེད་རང་ཡོད་མེད་ལ་མ་ལྟོས་པ་ཁྱེད་རང་འགྲིག་གི་ཡོད་པ་ཡིན་ནའི་ད། གལ་སྲིད་ལག་པ་སྔོན་ལ་ཁྱེད་རང་གིས་བརྐྱངས་ཡོད་པ་ཡིན་ན། ཁོ་ཚོའི་བཙོན་ཁང་ནང་བླུག་ཡས་དེ་དང་པོ་ཁྱེད་རང་རེད། ཨ་ནི་དེ་ནས་མར་བཏོན་ཡ་ལ་ཨ་ནི་ཁྱེད་རང་ཚོ་ཧ་གོ་ར། ད་གལ་སྲིད་ཕར་ཕྱོགས་དེ་ལ་ཡ་ཨ་ནི་རྙོག་དྲ་ཆེན་པོ་ཞེ་དྲག་ཆགས་མེད། གོད་ཆག་ཆེན་པོ་ཞེ་དྲག་བྱུང་མེད་ན་མར་བཏོན་ཡ་ཡོད་རེད། ད་ཡིན་ནའི་ཉུང་མཐའ་ལ་ཨ་ནི་ད་ག་རེ། ཨ་རིའི་ཨ་སྒོར་5000 མར་སྤྲད་དགོས་ཡ། མར་བཏོན་ཡ་ལ་ཡ། དེ་ནས་མི་ཕར་ཕྱོགས་དེ་ལ་ཡ་རྨ་ཚབས་ཆེན་དང་གྱོང་གུན་ཚབས་ཆེན་དེ་འདྲ་ཕོག་ཡོད་ན་སྨན་རིན་ཚང་མ་ཁྱེད་རང་ཁས་ལེན་ཡ། ད་གལ་སྲིད་དངོས་གནས་ཁོ་རང་ལག་པ་གཞུ་རེས་བཏང་ཡ་ལ་སོགས་པ་དེ་འདྲ་བྱུང་སོང་ན་ད་ར། ཉུང་མཐའ་ལ་ད་ཁྱེད་རང་ལ་ཡ། ཨ་སྒོར་20000 ནས་30 བར་ལ་ཡ། དགོས་ཀྱི་ཡོད་རེད། རྒྱག་རེས་གཅིག་གི་རིན་གོང་རེད་ད། འདི་སྒང་ལ་ཁྱེད་རང་སོ་སོ་གི་མིང་། རྒྱབ་ལྗོངས། བཙོག་པོ་ཆགས་འགྲོ་ཡ། བཙོག་པོ་ཆགས་སོང་ཟེར་བ་ཡིན་ན་ག་རེ་ཡོད་རེད་ལབ་ཡིན་ན་སྤྱིར་བཏང་ཨོ་ག་རེ་ཡོད་རེད་བསམ་གྱི་ཡོད། ད་དངོས་གནས་རྗེས་མ་ཁྱེད་རང་སློབ་གྲྭ་དེ་འདྲས་འགྲོ། སློབ་གྲྭ་ཡག་པོ་ཐོན། གྲུབ་འབྲས་གཟེངས་སུ་ཐོན་པ་བྱུང་། དེ་ནས་ལས་ཀ་འཚོལ་ག་དམིགས་བསལ་གྱི་གཞུང་གི་ལས་ཀ་འདྲ་མ་འདྲ་དེ་འདྲས་བྱེད་དུས་ཙམ་པ། དེ་ཚོ་ཁོང་ཚོས་མར་རང་བཞིན་མེད་མར་སྔོག་ཡོང་དུས་ཙམ་པ། གལ་སྲིད་ལས་ཀ་བྱེད་ས་ལ་ཡ་མི་གསུམ་འཛུལ་ཞུགས་བྱེད་དགོས་ཡོད་པ་ཡིན་ན་ཁྱེད་རང་གྱོང་རག་ཡ་འགྲོ་ཡ་ལ་སོགས་པ། ད་གང་ལྟར། དཔེ་ཁོང་ཚོས་ཀྱི་དེ་འདྲའི་ཐོག་ལ་ཡ། དམ་དྲག་ཞེ་པོ་བྱེད་དེ་ཡ། ཨ་ནི་གལ་ཆེན་ཞེ་པོ་བརྩི་དེ་ཡ། དེ་རེད། ད་རྡོག་རྡོག་ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་རྒྱག་རེས་རྒྱབ་དུས་ཙམ་པ་མདུན་ལ་ཐོན་དགོས་རེད། སྤུན་ཟླ་གཅིག་པ་རེད། གྲོགས་པོ་གཅིག་པ་རེད། གྲོགས་མོ་གཅིག་པ་རེད། ལ་གཅིག་ལ་རྒྱ་འཁྱེར་བསྡད་ག་བྱེད་ན་རོ། ཕར་ཕྱོགས་འདི་ད་སྐྱེལ་ཡ་ཡིན་པ་ར། དེ་མཉམ་དུ་སོ་སོས་སྐྱེལ་འགྲོ་ཡ་རེད་ཤག་དེ་ཡིན་དུས་ད་སྤྱིར་བཏང་ཚོགས་པ་ཁག་ཕྱི་རྒྱལ་དུ་བ་གལ་སྲིད་ལས་ཀ་བྱེད་ཀྱི་ཡོད་ན་ར། ད་དམིགས་བསལ་གྱི་སྨན་ཁང་ལ་སོགས་པ། སྒྲིག་འཛུགས་ཚོགས་པ། ད་ཀམ་པ་ནི་ཟེར་ན་རེད། ལས་ཁུངས་ཟེར་ན་རེད། ཆེ་ཁག་ག་འདྲས་ཅིག་ལ་ལས་ཀ་བྱེད་པ་ཡིན་ནའི་ད་ཁོང་ཚོས་ག་རེ་ལབ་ཀྱི་འདུག་ཁྱེད་རང་མི་གཅིག་གིས་ཁྱེད་རང་ལ་སྡུག་གི་ལབ་པ་ཡིན་ན་ཡིན་གཅིག་མིན་གཅིག་ལག་པ་བཀྱག་དགོས་ཡ་ཡོད་མ་རེད། ལམ་སང་ངར་སྐད་ལངས་གཅིག་བྱས་ཏོ་དེ་ག་དུས་ནས་སྤང་དགོས་རེད། དེ་ལས་ལྷག་ག་དེ་ཐག་རིང་པོ་བསྡད་སྐད་ཆ་བཤད། ཨོ་ནོར་འཁྲུལ་ག་རེ་བྱས་སོང་། ང་གཉིས་གཉིས་ཕར་ཚུར་སྐད་ཆ་གོ་ཐུབ་ཀྱི་ཡོད་ས་མ་རེད། ག་རེ་སྒང་ལ་ནོར་འཁྲུལ་ཤོར་རེད། སྐད་ཆ་བཤད་ནས་ཐག་གཅོད་བྱེད་དགོས། གལ་སྲིད་དེ་འདྲས་མ་བྱུང་བ་ཡིན་ན་མི་ཕར་ཕྱོགས་དེ་ཞེ་པོ་ངར་བསྡད་ཡོད་ན་རེད་ད་ར། ཁོང་ཚོས་ག་རེ་ལབ་ཀྱི་རེད་ཟེར་བ་ཡིན་ན། བྲོས་ཐུབ་ཡ་ཐབས་ཤེས་བྱེད། བྲོས་ས་ཆ་བརྟན་པོ་ཅིག་འཚོལ། ས་ཆ་བརྟན་པོ་ཅིག་འཚོལ་ཚར་བའི་རྗེས་ལ་ནི། འབྲེལ་ཡོད་མི་སྣ་སུ་ལ་ཁ་པར་རྒྱབ་དགོས་ནས་རྒྱབ། སྲོག་ལ་ཉེན་ཁ་འདུག་བསམ་ན་ཁ་ཐུག་ནི། 911་ཉེན་རྟོག་པ་ལ་ཁ་པར་བཏང་ཤོག། གང་ལྟར་ཁྱེད་རང་འདི་ནང་ལ་འཛུལ་ཞུགས་མ་བྱེད། ག་དུས་ནས་བྲོས་ཐུབ་ན་དཔའ་བོ་ལ་བརྩི་གི་ཡོད་རེད་ད་རྡོག་རྡོག། ཨོ། ད་འདི་གས་ཡོད་མ་རེད་ད། འཛིང་བྱས་ཞེ་པོ་ཅིག་འཐབ་སོང་ན་ཅིག་ཁེ་བཟང་ཞེ་པོ་རག་འགྲོ་ཡ་ཡོད་མ་རེད་ད། གནས་སྐབས་རིང་ག་ཁྱེད་རང་ལ་སེམས་བདེ་བ་ཞིག་ཐོབ་པ་རེད་པས་ཟེར་བ་ཡིན་ན་ཐོབ་ཡོད་སྲིད་ཀྱི་རེད་རོ། ཡིན་ནའི་ད་མི་ཚེ་ཁོ་རང་ནང་ལོགས་ལ་ལྷག་བསྡད་ཡ་སྡུག་ཉེན་ན། དེ་མེད་ན་ཁྱེད་རང་ལ་མིང་ཆད་སྡུག་ཅག་ཆགས་ཡ། རྗེས་མ་གི་མདུན་ལམ་ཚང་མ་བཀག་འགྲོ་ཡ། དེ་འདྲ་ཡིན་དུས་ཙམ་པ་ད། རླུང་ག་ཚོད་ལངས་པ་ཡིན་ནའི་ད་ར་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་ཡོད་པ་ཡིན་ནའི། ད་དེའི་རིགས་དེ་ནི། གང་ཐུབ་ཐུབ་ཀྱིས་ཐག་རིང་པོ་བསྡད་ཡ་ལ་སོགས་པ། གང་ཐུབ་ཐུབ་དེའི་རིགས་ནང་ལོགས་ལ་འཛུལ་ཞུགས་མ་བྱེད་ཡ་ལ་སོགས་པ། དེ་འདྲས་བྱེད་ཐུབ་ན་ཡག་པོ་འདུག། དེ་མེད་ན་ནི། མཐའ་མའི་གྱོང་རག་མཁན་དེ་ཁྱེད་རང་རེད་ཤག། ད་དཔེ་ཆ་བཞག་པ་ཡིན་ན་ད་རོ་ད། ལས་ཁུངས་ཆེ་ཁག་དེ་འདྲས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན་ད། མི་འདྲ་མི་འདྲ་ས་ཕྱོགས་འདྲ་མི་འདྲ་མང་པོ་ཅིག་ནས་སླེབས་དུས་ཙམ་པ། དེ་ལབ་དུས་ཙམ་པ་ནི་ཁོ་རང་ཚོའི་ཡུལ་ལུང་གོམས་གཤིས། ཨ་ནི་ཆོས་ག་རེ་ཁས་ལེན་གྱི་ཡོད་མེད། རིག་གཞུང་གི་རྒྱབ་ལྗོངས་ག་རེ་ཡིན་མེད། ད་གང་ལྟར་མ་འདྲ་མང་པོ་ཅིག་ཆགས་དུས་ཙམ་པ་ད་དེའི་དཀྱིལ་མ་ལ་ད་ཁྱེད་རང་ག་འདྲས་འཚོ་གནས་བྱེད་དགོས་རེད། ག་འདྲས་ཁོང་ཚོ་མཉམ་དུ་འགྲིག་ཐབས་བྱེད་དགོས་རེད་པས། ད་ཁོང་ཚོ་རྦད་དེ་ཁོ་རང་ཞེ་པོ་ཅིག་ནས་རེད་ལབ་ནས་ཁྱེད་རང་ལ་དཔེ་ལས་བཤད་ཞུ། ཁོང་ཚོ་ལ་ཡང་ནི་ཉི་མ་རྟག་པར་ཞལ་ལག་དམིགས་བསལ་བཟོས་ནས་བཀྱག་ཤོག། ཨིན་འདྲས་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད། གནས་སྟངས་དེ་འདྲའི་འོག་ལ་ནི་གཅིག་གིས་གཅིག་ལ་ཡ་ཕར་ཚུར་གུས་བརྩི་ཞུ་ཡ། ཆེ་མཐོང་བྱེད་ཡ། ཨ་ནི་བརྩི་བཀུར་བྱེད་ཡ། བརྩི་འཇོག་བྱེད་ཡ། ད་རྡོག་རྡོག་གལ་སྲིད་རྙོག་དྲ་བྱུང་བ་འདྲ་བྱུང་བ་ཡིན་ན་ད་ར་སྐད་ཆ་བཤད། ཕར་ཚུར་ཐག་ཆོད་ཡ་ཡོད་རྒྱུ་གི་ད་གང་ལྟར། དེ་འདྲས་ཀྱི་ལས་ཀ་དེ་འདྲས་ཁྱེད་རང་གི་དམིགས་ཡུལ་ལ་འཛིན་དགོས་རེད། ད་ཁོང་ཚོས་ལབ་ཡ་འདི་ལབ་དགོས་རེད་ད། ད་ག་འདྲས་བྱས་ནས་ནི་ད་ཁྱེད་རང་མི་གཅིག་ལ་ཡ་གུས་བརྩི་བྱེད་དགོས་རེད། ག་འདྲས་ཅིག་བྱས་བྱས་མི་གཅིག་ལ་ཡ་གུས་ཞབས་བྱེད་དགོས་ཀྱི་རེད། ད་མི་དེ་ཚོ་ཚང་མ་ཁྱེད་རང་གི་རྒྱབ་ལྗོངས་དང་ལོགས་ཀ་ཁྱེད་རང་ཡོང་སའི་ལུང་པ་གི་ལུང་པ་དེའི་ཁྲིམས་སྒྲིག་འཛུགས་དང་རྦད་དེ་ཐ་དད། ཁྱེད་རང་གིས་ཁས་ལེན་བྱེད་བསྡད་ཡ་གི་ཆོས་ཚང་མ་ལོགས་ཀ་ཡིན་དུས་ད་ག་རེ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ནི། གལ་སྲིད་དེ་འདྲའི་མི་གཅིག་མཉམ་དུ་ད་ཁྱེད་རང་རྙོག་དྲ་བྱུང་བ་ཡིན་ན་ད་ར་ཕར་ལྟ། མི་ཕར་ཕྱོགས་དེ་གིས་ཁོ་ཞེ་པོ་ཅིག་ངར་བྱས་སླེབས་ཀྱི་ཡོད་པ་ཡིན་ན་ཁོ་ག་རེ་བྱས་ནས་ངར་ཡོད་རེད། ག་རེ་བྱས་ནས་ཁོ་ངར་ངར་ཞུམ་ཞུམ་བྱེད་ཀྱི་ཡོད་རེད། ཁོ་གནས་སྟངས་དེ་འདྲས་བྱེད་དགོས་ག་བ་ལ་ཐུག་རེད། འདི་ཧ་གོ་བ་བྱེད། ཕར་ཕྱོགས་དེ་གི་གནས་སྟངས་འདི་ཧ་གོ་བ་བྱེད། ད་རང་ཤོང་ས་ལ་མི་ཤོང་བ་བྱེད་ཟེར་ཡ་དེ་དང་ཤོས་ལ་བཤད་ཀྱི་འདུག་ར། དེ་ནས་མི་ཕར་ཕྱོགས་དེ་ཁྱེད་རང་གི་ཕྱོགས་ལ་ད་ངར་ངར་ཞུམ་ཞུམ་བྱས་ག་རེ་བྱས་ནས་སླེབས་རེད། ཡག་པོ་བྱས་ནས་ཉན། དོ་སྣང་ཡག་པོ་སྤྲད། ད་ག་དོ་སྣང་སྤྲད་པ་ནང་བཞིན་ཨ་ནི་ཁོ་རང་གི་གཟུགས་པོ་གི་འཁྱེར་སྟངས་སྦྱོར་བ་ད། བཟོ་ལྟ་དེ་ཡང་གྲ་སྒྲིག་ཡག་པོ་བྱས་བྱས་ལྟ་དགོས་ཀྱི་ཡོད་རེད། རྒྱབ་ལྗོངས་ག་རེ་ཡིན་ནའི་མེད་ནའི་ད་གང་ལྟར་མི་ཕར་ཕྱོགས་ཅིག་ཁྱེད་རང་ལ་དངོས་གནས་ཞུ་དགོས་བསམ་པ་ཡིན་ན། ཁྱེད་རང་ད་ཨ་རིར་སྐྱེས་ན་རེད། ཨོ་སི་ཀྲེ་ལི་ཡ་གི་མི་ཡིན་ན་རེད། ཁེ་ན་ཌ་མི་ཡིན་ན་རེད། རྒྱ་མི་ཡིན་ན་རེད། ད་གང་ལྟར་གཟུགས་པོ་མོག་བཙོང་འདུག་ཅེས་སྒོམ་སོང་ན་རེད། ད་མོག་བཙོང་སྒོམ་སོང་ན་ད་ཕལ་ཆེར་ཕལ་ཆེར་ཁྱེད་རང་ཞུ་གི་ཡོད་རེད་ཟེར་དུས་ཙམ་པ་ང་རང་ཚོས་ཚང་མས་ད་ཧ་གོ་བསྡད་ཡ་དེ་འདི་ཡིན་དུས་ཙམ་པ་ག་རེ་བྱེད་ཀྱི་འདུག་ཨམ་ཅོག་ཉན་པ་ནང་བཞིན་ཁོ་གི་གཟུགས་པོ་ཆ་ཤས་དང་དེ་ཚོ་ལ་དོ་སྣང་སྤྲད་དགོས་ཀྱི་ཡོད་རེད། དེ་ནས་ནི་སྐད་ཆ་ཉན་ཚར་སོང་ན། ཁོས་མ་རེད། ད་གིན་ཁྱོད་རང་ང་ཉིན་གུང་ཁ་ལག་ཟ་སྡོད་དུས་ཙམ་པ། ངའི་མདུན་དེ་ནས་ང་ལ་གད་ཁུ་ཞིག་མ་ལབ་བྱས་ནས་ཕྱིན་སོང་། དེ་དུས་ཙམ་པ་ཁྱོད་རང་རྐང་པ་བརྒྱབ་དུས་ངའི་རྐང་པ་ལ་རྡོག་རྫིས་ཐེབས་སོང་ལབ་ཡ་འགྲོ། ཁྱོད་རང་ཧ་གོ་ཡོད་མ་རེད། ག་ཅི་ན་ཁོས་ཨ་རག་ལབ་ཡོད་མ་རེད། ག་ཅི་ལབ་ཡོད་མ་རེད་ཟེར་བ་ཡིན་ན་དེ་དུས་ཙམ་པ་ཏག་ཏག་ཁོའི་ཁ་ནང་ཀྲིང་མོ་བླུགས་པ་དང་ཁྱོད་རང་གིས་ཁོའི་རྐང་པ་ལ་རྡོག་རྫིས་བརྒྱབ་པ་ག་དུས་ཐེབས་དུས་ཙམ་པ། ཨ་རག་གི་ལབ་ཡ་གི་ཚིག་དེ་ཁ་ནས་ཐོན་ཡོད་ནས། ཁ་ནང་ལ་ཀྲིང་མོ་ཉར་བྱས་བསྡད་དུས་ཙམ་པ། ཨ་རག་དེ་མར་ཐོན་མ་ཐུབ་བྱས་ཁྱེད་རང་འདུག་བྱས་སྣང་མེད་ཕྱིན་དུས། ཁྱེད་རང་དེའི་སྐབས་ཀྱི་ནས་ཁོ་ང་རྒྱལ་ལངས་པ་དེ་ཁྱེད་རང་ཧ་གོ་ཡོད་མ་རེད། ད་གལ་སྲིད་ཁོས་སྐད་ཆ་བཤད་ངར་ཞུམ་སྐད་ཆ་འདྲ་བཤད་སོང་ན་ཨ་ནི་ཁྱེད་རང་ཧ་གོ་བའི་ཐོག་ནས་ཨ་ནི་ཁོ་ལ་འགྲེལ་བཤད་རྒྱག་དགོངས་དག། དེ་གིན་ང་རྦད་དེ་ཁོ་ར་ང་ཚོ་ཁ་ལག་ཟ་སར་མི་མང་པོ་བྱས། ངས་ཁྱེད་རང་རྐང་པ་ལ་དུག་རྫས་ཐེབས་ཡོད་མེད་ང་ལ་ཚོར་བ་ཁོ་ར་སླེབས་མ་སོང་། དེ་གང་ཁྱེད་རང་ཁ་ནས་ཨ་རག་ལབ་དེ་ཐོན་མ་སོང་། ད་ངས་ཧ་གོ་སོང་། ག་ཅན་དེ་དུས་ཐོན་མི་འདུག་ག་ཅན་དེའི་སྐབས་སུ་ཁྱེད་རང་ནི་ཁ་ནང་ཀྲིང་མོ་ཟ་བའི་སྒང་དེ་རེད་ཤག་དེ་འདྲ་ལ་སོགས་པ་ད་སྐད་ཆ་ངས་ཕར་ཚུར་གནད་དོན་ཐག་ཆོད་ཡ་ལ་སོགས་པ། ད་དེ་འདྲས་བྱུང་ཚར་སོང་ན་རོ། ཨ་ནི་ད་ཁོས་སྐད་ཆ་དེ་གས་ལབ་ཚར་སོང་ན་ཨ་ནི་དགོངས་དག་ད་ངས་ཁྱེད་རང་ལ་ཡ། དགོངས་དག་ལབ་གི་ཡིན། དང་ཤོས་ཨ་ནི་དེ་ནས་ཁྱོད་ག་འདྲས་བྱས་ཁ་གསབ་བྱེད་དགོས་རེད། ག་འདྲས་ཁྱེད་རང་རླུང་མ་ལངས་པ་བྱེད་དགོས་རེད། ང་རང་གཉིས་སྐད་ཆ་བཤད་ནས་ནི་གནས་ཚུལ་དེ་ཐག་ཆོད་ཡ་ཡོད་རེད། ད་ཐབས་ལམ་ཡག་ཤོས་དེ་གྲོས་བསྡུར་བྱས། ཕར་ཚུར་གོ་བསྡུར་བྱས་བྱས་ནི་བྱེད་ཐུབ་ཀྱི་འདུག་བྱེད་ཐུབ་ཀྱི་མི་འདུག་དེ་འདྲ་བྱས། དེ་ནས་ནི་ཕར་ཕྱོགས་ལ་ཡ། དགོངས་དག་གལ་སྲིད་གནད་དོན་དེ་འདྲའི་འདྲ་བོ་ཞིག་ཐུག་པ་ཡིན་པ་ཡིན་ན་ད་ར། གལ་སྲིད་རང་ང་ལ་བྱས་པ་ཡིན་ནའི་རང་རླུང་ལངས་པ་ནང་བཞིན་ང་ལ་ལངས་ཀྱི་རེད། མ་རེད། ཁ་ལག་ཟ་ཡ་དེ་མི་གཅིག་ཆུ་ཚོད་8་ལས་ཀ་བྱས། དེ་ནང་ལོགས་ལ་ཡ་དམིགས་བསལ་གྱི་གཞུང་དེ་བ་ལས་ཀ་བྱེད་མཁན་དེ་ཡིན་ན། ཉིན་གུང་ཁ་ལག་ཟ་ཡ་དུས་ཚོད་ཆུ་ཚོད་ཕྱེད་ཀ་མ་ཞིག་ཡོད་མ་རེད། དེ་ཟ་གི་ཟ་གི་དེ་ངས་ཁྱེད་རང་སྐྱིད་པོ་བྱས་ཟ་བའི་སྒང་ལ་ཡ། ཧ་གོ་དེ་གོ་མེད་པ་ངས་ཁྱེད་རང་ལ་རྐང་པ་ལ་དུག་རྫས་བཏང་ཡོད་རེད། ཁྱེད་རང་ལ་ན་ཚ་ཞིག་བཟོས་ཡོད་རེད། དགོངས་དག་ངས་དེ་ཧ་གོ་གི་འདུག་ང་ཡིན་ནའི་བདེ་པོ་བྱུང་ས་མ་རེད། ཕར་ཕྱོགས་མི་དེ་ལ་ཡ། ད་སེམས་གསོ་བྱེད་ཡ། སེམས་འགུལ་བཏང་ཡ་ལ་སོགས་པ་བྱས་སོང་ན་ཡག་པོ་འདུག་འདི་ལས་ཡག་ག་འདྲ་བྱུང་སོང་ན་ད་ནི། སང་ཉིན་ཉིན་གུང་ཁ་ལག་བཏང་དུས་ཙམ་པ་ནི་ངས་ཁྱེད་རང་ལ་ཡ་དགོངས་དག་ལབ་ཡ་ཆེད་དུ་ནི་ངའི་ཀྲིང་མོ་ཀ་ལ་དེ་ནི་ཁྱེད་རང་ལ་སྤྲད་ཀྱི་ཡིན། འགྲིག་ས་རེད་པས། དེ་མེད་ན་ནི་ངས་སང་ཉིན་གླ་ཆ་བརྒྱབ་སོང་ན་ནི་ཁྱེད་རང་རྐང་བཙུགས་ནས་ཐུག་པ་འཐུང་ག་ཁྲིད་དགོས། ད་གང་ལྟར་སྐད་ཆ་དེ་འདྲས་བཤད་བྱས་ད་ཡག་མཐའ་མའི་དམིགས་ཡུལ་འདྲ་བོ་དེ་ག་རེ་རེད་ཤག་ལབ་ན་ཕར་ཚུར་གུས་བརྩི་བྱེད། ཕར་ཕྱོགས་ཀྱི་དཀའ་ངལ་ག་རེ་ཡིན་པ་དེ་ནི་རང་ཕར་ཕྱོགས་ཀྱི་ས་ཆ་ལ་བསྡད་བྱས་ལྟ་ཡ། ད་ག་ནང་བཞིན་ཁོ་ལ་ཡ་ནི་ག་འདྲས་གྱོང་གུད་ཁ་གསབ་བྱེད་དགོས་ཏོ། མདོར་བསྡུས་ནས་བཤད་པ་ཡིན་ན་རྒྱག་རེས་ཀྱི་ལམ་ལ་འགྲོ་ཡ་མི་འདུག་ཞི་བདེའི་ལམ་ནས་ཕར་ཚུར་ཐག་གཅོད་བྱེད་དགོས་འདུག་ད་སྤྱིར་བཏང་མ་འཛམ་བུ་གླིང་ལ་མ་སྐད་ཆ་བཤད་པ་ཡིན་ན་ད་ར་རྙོག་དྲ་ལབ་ཡ་དེ་ག་འདྲས་ཡོང་གི་འདུག་ད། དང་ཤོས་རྙོག་དྲ་ཡི་ལབ་ཡ་གི་གཞི། རྨང་གཞི་གཙོ་བོ་དེ་ག་འདྲ་རེད་ཤག་ལབ་པ་ཡིན་ན་རྙོག་དྲ་ལབ་ཡ་དེ་རྒྱུ་མཚན་གསུམ་ལ་བརྟེན་བྱས་ཡོང་གི་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ཤག་ལབ་པ་ཡིན་ན་ད་ར། ད། གཅིག་གིས་གཅིག་ལ་ཕར་བཤད་རྒྱུ་དེ་གོ་བརྡ་མ་འཕྲོད་ཡ་དེ་འདྲ་ལ་སོགས་པ། ངས་རང་ལ་བཤད་རྒྱུ་དེ་རང་གི་གོ་བརྡ་མ་འཕྲོད། རང་གིས་ང་ལ་བཤད་ཡ་རྒྱུ་དེ་ངས་གོ་བརྡ་མ་འཕྲོད། ད་གང་ལྟར་སྐད་ཆ་བཤད་སྟངས་འགྲིག་གི་མེད་པ་ཡིན་ན་རེད། ཚིག་འདང་གི་མེད་ན་རེད། ཡང་མིན་ན་དེའི་སྐབས་ཀྱི་སྐད་ཆ་གི་ནི་སྒྲ་གདངས་དེ། ཆེར་ཆེན་པོ་ཆེན་པོ་བཞག་ས་ལ་ཆུང་ཆུང་བྱས། ཆུང་ཆུང་བཤད་ས་ལ་ཡ་སྐད་རྒྱབ་བྱས་བཤད་བྱས་ཕར་ཚུར་རྙོག་དྲ་ཡོང་ཡ་གཅིག་བྱས། དེ་ནས་གཉིས་པ་དེ་ག་རེ་བཤད་ལབ་པ་ཡིན་ན། གནས་ཚུལ་གྱི་དོན་རྐྱེན་གཙོ་བོ་དེ་མགོ་མ་ཚོས་པའི་ཐོག་ནས་ཡོང་གི་འདུག་ད་ད་གིན་ནང་བཞིན་རེད། ཧོབ་མེད་ཁོ་ངར་བྱས་ཡོང་རེད་བ། ངར་བྱས་ཡོང་སོང་ན་ངས་སྐད་ཆ་མ་དྲིས་པའི་ཐོག་ནས་ཁ་ཐུག་ཁོས་ང་ལ་ཚུར་ཞུ་ག་ཡོང་གི་འདུག་བསམ། ངས་ཕར་ཁ་ཐུག་ཞུ་ག་འགྲོ་ན་ཁར་ཆགས་ད། འདིའི་བར་དུ་ལ་གནད་དོན་གཙོ་བོ་དེ་ག་རེ་ཡིན་མིན་མགོ་མ་ཚོས་པའི་ཐོག་ནས་ཁོ་རང་གཉིས་འཛིང་ཤ་གློད་ཚར་སོང་བ་ད། རྡོག་རྡོག་ཡིན་ནའི་སྐད་ཆ་བཤད་པའི་ཐོག་ནས་ག་རེ་བྱས་སོང་། ད་གིན་ཁ་ལག་བཏང་ས་ལ་བྲེལ་བ་ཚ་པོ་ཡོད་པའི་ཐོག་ནས་ངས་ཁོ་རང་ཁ་ལག་ཟ་བྱས་མར་བསྡད་པའི་མ་མཐོང་བ་བྱས་རྐང་པ་ལ་རྡོག་རྫིས་ཤིག་ཐེབས། དེའི་སྐབས་སུ་ཁོ་རང་གིས་ཨ་རག་ལབ་མ་ཐུབ་པའི་རྒྱུ་མཚན་དེ་ཁ་ནང་ཀྲིང་མོ་ཡོད་པ་དེ་ངས་མགོ་ཚོས་ཡོད་མ་རེད། ད་གལ་སྲིད་སྐད་འོ་འདི་བྱས་བྱས་ད། དོན་དག་གཙོ་བོ་དེ་ག་རེ་མིན་ཡིན་དང་མིན་པའི་ཐོག་ནས་རྩོད་ཤོར་གྱི་འདུག་ཨ་ནི་གསུམ་པ་དེ་ད་སྐད་ཆ་ཕར་བཤད་ཚུར་བཤད་མར་བཤད་བྱས་ད་གང་ལྟར། ཁྱོན་ནས་གོ་བརྡ་འཕྲོད་ཡ་མེད་དུས་ཙམ་པ་ཨ་ནི་ག་རེ་བྱས་རེད། ཨ་ནི་ང་ཚོ་ངར་སྐད་ལབ་ཤག་ང་རྒྱལ། ང་རྒྱལ་ལབ་དེ་སླེབས་ཀྱི་ཡོད་རེད་ད། ད་ང་རྒྱལ་ལབ་དེ་ག་འདྲས་ལབ། ད་གནད་དོན་དེ་སྐད་ཆ་བཤད་བྱས་ད་གིན་ཐག་ཆོད་སོང་བ་ད། ཁ་ལག་ནི་ཟ་ས་དེ་ལ་ཡ་ངས་ཡག་པོ་མ་བྱེད་བྱས་གྲལ་ལ་དཀྱིལ་མ་ཁོ་རང་རྐང་པ་ལ་རྡོག་རྫིས་མནན། ད་ངས་ཁས་ལེན། ཁོ་རང་ལ་དགོངས་དག་ཨ་ནི་སང་ཉིན་ནས་ངས་ཐུག་པ་འཐུང་ག་ཁྲིད་དགོས། ཡང་མིན་ན་ངས་ཀྲིང་མོ་ཀ་ལ་སྤྲད་དགོས་ཟེར་དུས་ཙམ་པ་ཁོ་རང་གཉིས་སྐད་ཆ་བཤད་བྱས་མར་ཉལ་སོང་། ད་གལ་སྲིད་ཁོ་ངར་བྱས་ཡོང་སོང་ན་ད་རོ། ཨ་ནི་ཁོས་ངའི་རྐང་པ་ལ་འདྲ་རྡོག་རྫིས་ཅིག་བཏང་སོང་ཅིག་བྱས་སོང་ལབ་ན་ངས་ཁྱེད་ཁོ་ལ་ངས་རྡོག་རྫིས་བཏང་དགོས་ཡ་ཁོ་རང་མེད། ཁྱོད་ལ་ག་རེ་བྱས་བཏང་དགོས་རེད། ཁྱོད་སུ་ཡིན། ཆོ་མེད་ཁྱོད་སྐད་ཆ་མ་བཤད་ཟེར་ཡ་ལ་སོགས་པ་དེ་འདྲ་སྐད་ཆ་བཤད་ཡོད་པ་ཡིན་ན་ད་རོ། ད་ང་ང་རྒྱལ་ལངས་ནས་རོ། དེ་ག་ཁོས་ཧོབ་མེད་མི་མང་པོ་ཅིག་དཀྱིལ་མ་ལ་ངར་བྱས་སླེབས་རོ། ད་གལ་སྲིད་ངས་འདི་ཡོད། ད་ང་རེ་དོ་བདག་སོ་སོ་གིས་ད་རྦད་དེ་ཁོ་ར། ད་ཚོར་ཤེས་དབང་པོ་ལྔ་བེད་སྤྱོད་བཏང་སེམས་པ་ལྷོད་ལྷོད་བཞག་མ་ཉན་པ་ཡིན་ན། ཨ་ནི་ང་རྒྱལ་ལ་འགྱུར་འགྲོ་ཡ་ཡོད་རེད། ང་རྒྱལ་ལ་འགྱུར་སོང་ན་ཨ་ནི་ག་རེ་ཆགས་ད། ད་དེ་འདྲས་བྱས་བྱས་ཨ་ནི་ག་རེ་ཆགས་ད་གཙོ་བོ་ད། རྙོག་དྲ་ཡོང་དེའི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་ ད་འོ་འདི་གསུམ་འདི་ལ་བརྟེན་བྱས་ཡོང་གི་འདུག་ད་རྙོག་དྲ་འདི་མར་ལྷིང་འཇགས་ཡོང་ཡ་ལ་ག་རེ་བྱེད་དགོས་རེད། ད་འདི་ཚོགས་པ་ཁག་ཆེན་པོ་འདི་ཚོ་གིས་ད་པེ་ཤ་ཕོན་ཆེན་པོ་བཏང་བྱས་ནི། ད་ང་ཚོ་ལས་ཀ་བྱེད་མཁན་ད་ང་ཚོའི་གྲས་འདི་ཚོ་ལ་ཡ་ནི་ཁོང་ཚོས་ག་རེ་བྱེད་དགོས་ལབ་ན། ཟབ་སྦྱོང་བཏང་དགོས། ཉི་མ་གཉིས་གསུམ་འདི་ཟབ་སྦྱོང་བཏང་དགོས་ད། སྤྱིར་བཏང་ཉི་མ་གཉིས་གསུམ་ཟབ་སྦྱོང་དེ་འདྲ་སོ་སོས་འགྲོ་དགོས་ཡོད་པ་ཡིན་ན་ད་ར་ཉི་མ་གཉིས་གསུམ་གྱི་ཟབ་སྦྱོང་དེ་ལ་ད་གང་ལྟར་ཌོ་ལར་500་ནས་600། རྒྱ་གར་སྒོར་མོ་སྟོང་ཕྲག་50་ནས་60་ལྷག་ད་སྤྱིར་བཏང་རྒྱ་གར་གྱི་ནི་ཀོ་ལེཇ་གཅིག་གི་ལོ་གཅིག་གི་ཅིག་དེ་སྔོན་མ་དུས་ཚོད་ཀྱི་ལོ་གཅིག་གི་ཅིག་སློབ་ཡོན་དང་མ་སོགས་གང་ཟག་ད་ཉི་མ་གཉིས་ལ་བཏང་བྱས་ད་མི་གཅིག་ལ་རྐང་བཙུགས་བྱས་བསླབ་པོ། དམིགས་ཡུལ་གཙོ་བོ་ག་རེ་ཟེར་བ་ཡིན་ན། ལས་ཀ་བྱེད་ས་ལ་ཡ་ཕར་ཚུར་སྐད་ཆ་བཤད་བྱས་ཐག་ཆོད་རོགས་གྱིས། ཕར་ཚུར་གཅིག་གིས་གཅིག་ལ་ཡ་ནི་གུས་བརྩི་བྱེད་རོགས་གྱིས། གུས་ལམ་བྱེད་རོགས་གྱིས། རྒྱག་རེས་ཀྱི་ལམ་ལ་ཁྱོན་ནས་མ་འགྲོ་རོགས་གྱིས། ཨོ། གནས་ཚུལ་ག་རེ་ཡིན་པ་ཡིན་ན་ཞི་འཇམ་པོའི་ཐོག་ནས་ཕར་ཚུར་སྐད་ཆ་བཤད་ཐག་གཅོད་གྱིས། ད་འདི་བསླབ་ཡ་ཆེད་དུ་ད་གང་ལྟར་མཐུན་ལམ་ཞི་བདེ་འདི་འདྲས་ཡོང་ཡ་ཆེད་དུ་བསླབ་ཀྱི་ཡོད་རེད། ད་འདི་ང་ཚོའི་གི་མི་ཚེ་གི་ཉིན་རེ་ཉིན་རེ་ང་རང་ཚོའི་འཚོ་བའི་ནང་ལ་བེད་སྤྱོད་བཏང་ན་འགྲིག་གི་འདུག་འདི་བསམ་བྱས་ནི་ངས་འདུག་བྱས་མ་གང་ཐུབ་ཐུབ་ཅིག་འགྲེལ་བཤད་རྒྱག་གི་ཡིན་ཟེར་བ། ད་དང་ཤོས་འདི་ལ་ཡ་ད་གནས་ཚུལ་འདི་ད་འདིའི་སྒང་ད་གནས་ཚུལ་རྙོག་དྲ་ཆགས་སོང་ན་མར་ག་འདྲས་ཞི་འཇམ་དགོས་རེད། ཞི་འཇམ་བཅོས་ཡས་ཀྱི་རྙོག་འཛིང་ལྷིང་འཇགས་ཡོང་ཡ་ལ་ཡ་ཐབས་ལམ་དྲུག་ཐབས་ལམ་དྲུག་འདུག་ཐབས་ལམ་དྲུག་འདི་ནང་ལོགས་ལ་ཡ་ག་རེ་བྱེད་ཀྱི་འདུག་དང་ཤོས་མི་ཞིག་ད་གལ་སྲིད་ཕི་ནས་ཁྱོད་རང་ལ་ངར་ཅིག་རྒྱུག་ཡོང་གི་ཡོད་པ་ཡིན་ན། ཡང་མིན་ན་ཁྱེད་རང་གི་དགྲ་རྙིང་པ་ཅིག་ཁྱེད་རང་ནི་ཕ་གིའི་ཐོག་གྲུ་ཆེན་པོ་ཅིག་སྒང་ག་དུས་བརྒྱབ་སོང་ན་རང་བཞིན་མེད་པ་ཁྱེད་རང་སྐྱིད་པོ་མེད་པ་ཆགས་ཡོད་ར། ཁྱེད་རང་གཉིས་གཡོལ་ཡའི་ཐབས་ཤེས་བྱེད་ཀྱི་རེད། ད་ཡིན་ནའི་མཐའ་མ་དེ་ལ་ཡ་ཁ་ལག་ཟ་ས་དེ་ལ་ག་དུས་བརྒྱབ་སོང་ན། ཨ་ནི་ཁྱེད་རང་གིས་ད་ཁོ་ལ་རྣམ་འགྱུར་ག་འདྲས་སྟོན་ཡ་ཡིན། ལག་པ་རྒྱག་ཡ་ཡིན་པས། ལག་པ་རྒྱག་སོང་ན་ཁྱེད་རང་ནོར་འཁྲུལ་ཤོར་ཚར་སོང་ཨ། ལག་པ་རྒྱག་ན་ཁྱེད་རང་བཙོན་ཁང་ལ་འགྲོ་སོང་ཨ། གལ་སྲིད་ཕ་གི་ལ་རྨ་ཆེན་པོ་བཟོས་མེད་ན་ཁྱེད་རང་ངས་ད་གིན་བཤད་པ་ནང་བཞིན་ཉུང་མཐའ་ལ་ཌོ་ལར་5000་སྤྲད་ཡ་དགོས་ཀྱི་ཡོད་རེད་ད། འོ་འདུག་སེ་རེད་ད། དེ་ཡིན་དུས་ཙམ་པ་དང་ཤོས་ཁྱེད་རང་མི་དེ་གལ་སྲིད་དགྲ་ཅིག་ཕ་གིར་སླེབས་ཤག་བསམ། ཡང་མིན་ན་མི་གཅིག་གིས་ཁྱེད་རང་ལ་ཡ་མ་བདེ་བའི་ཐོག་ནས་ལྟ་གི་འདུག་བསམ་སོང་ན་ག་རེ་བྱེད་དགོས་ལབ་ན། གལ་སྲིད་མི་དེ་ངའི་འགྲམ་ལ་སླེབས་པ་ཡིན་ན་ཨ་ནི་ངས་ག་འདྲས་ཁོ་ལ་ཡ་སྐད་ཆ་བཤད་ཀྱི་ཡིན། ག་འདྲས་ད་ཁོ་ལ་ཡ་འབྲེལ་བ་བྱེད་ཀྱི་ཡིན། ད་ག་འདྲས་ཅིག་ཐུག་གི་ཡིན། འདི་སྒང་སྐད་ཆ་བཤད་དགོས་རེད་ད། མི་ཅིག་ཞེ་པོ་ངར་ཅིག་སླེབས་ཀྱི་ཡོད་ན་ཁྱེད་རང་ག་འདྲས་བྱེད། ང་ཡིན་ན་ཏིས་མར་རྒྱབ་བཤིག་ཅིག་བརྒྱབ། ལག་པ་ཅིག་འདུག་སེ་བཀག་ཝེ་ཝེ་ཝེ་ད་ག་རང་བཀག་ཤེས། ཨོ་སྐད་ཆ་བཤད། ག་རེ་བྱས་སོང་སྐད་ཆ་བཤད་ན་འགྲིག་གི་རེད་ལབ་ཡ་ལ་སོགས་པ། ད་གང་ལྟར་ཀླད་པ་ནང་ལ་གྲ་སྒྲིག་བྱེད་དགོས། ད་གལ་སྲིད་དངོས་གནས་ཁོ་ར་ད་ཁྱེད་རང་གཉིས་ཡར་མར་ག་ཚོད་གཡོལ་ནས་མ་གཡོལ་ནས་རེད་བ། གལ་སྲིད་མཐའ་མ་དེ་ནས་ག་དུས་བརྒྱབ་ན། ད་ཁྱེད་རང་གི་སེམས་པའི་ནང་ལོགས་ལ་དམིགས་ཡུལ་དེ་ག་རེ་ཟིན་དགོས་རེད། དམིགས་ཡུལ་དེ་ག་རེ་ཟིན་དགོས་རེད་ཟེར་བ་ཡིན་ན། ད་དགྲ་རྙིང་པ་ཞིག་ཐུག་པ་ཡིན་ན་རེད་བ། ད་དེ་རིང་ཐོག་གྲུ་ཆེན་པོ་རེད། མི་མང་པོ་ཞིག་སླེབས་བསྡད་ཡོད་རེད། ས་ཕྱོགས་ག་ས་ག་ནས་སླེབས་བསྡད་ཡོད་རེད། འདི་ག་དེང་སང་ང་རང་ཚོའི་མི་རིགས་དེ་ཚོ་རེད་བ་ནི། ས་ཆ་ག་ས་ག་སླེབས་དུས་ཙམ་པ་ལུང་པ་ག་ས་ག་ནས་སླེབས་ཀྱི་ཡོད་རེད། ད་གྲོང་པའི་ཨ་ཅག་ད་ཨ་མ་ལགས་སྲུ་མོ་ལགས་ནི་གཞིས་ཆགས་ག་རེ་ཟ་བརྒྱ་ཤོག་དང་པོ་གཉིས་པ་གསུམ་པ་གཅིག་པོ་ནས་མིན་པ་བྱས། ཕྱི་རྒྱལ་ཁག་མང་པོ་ནས་མི་དེ་ཚོ་སླེབས་དུས་ཙམ་པ་ནི། མཚམས་མཚམས་འཛོམས་འཛོམས་བྱེད་ཡ་དེ་ཚོ་ལས་སླ་པོ་ཡོད་མ་རེད། ད་འདིའི་སྐབས་སུ་ནི་མི་དེ་ཐུག་ན། ད་ཁྱེད་རང་གཉིས་ངས་མཐའ་མ་དེ་ཐུག་སོང་ན་ནི། སེམས་པ་ནང་སྐད་ཆ་ག་རེ་བྱས་ད་འཛིང་རེས་བཏང་ཡ་ཡིན་པས། མ་རེད། ད་ཁོང་ཚོས་ལབ་སོང་ན་ལམ་སང་ཨ་ནི་སྐད་ཆ་བཤད་ཡ་ཡོད་རེད་བ། ཡང་མིན་ན་ཕར་ཚུར་ཕར་གཡོལ་ཐུབ་ཡ་དེ་གཡོལ་ཐུབ་ཡོད་མ་རེད། ད་ཐུག་ད་གདོང་ད་གདོང་ཐུག་ད་འདུག་ཕྱིན་ད་ག་རེ་བྱས། དེ་འདྲའི་སྐབས་སུ་ལམ་སང་སྐད་ཆ་རྙིང་པ་སྔོན་མ་ཁྱེད་རང་ཚོ་ཕར་ཚུར་འཁོན་དེ་གི་སྐད་ཆ་དེ་འདྲ་ཡོད་རེད་བ། ད་ཆོ་མེད་རྒྱུ་དེ་འདྲ་དེ་ཚོ་མ་བཤད་པའི་ཐོག་ནས། ཡང་མིན་ན་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཉི་མ་བཟང་པོ་ཞིག་རེད་ཤག་དེ་འདྲ། ཡང་མིན་ན་ཕར་ཕྱོགས་དེ་ཞེ་པོ་ངར་དགོས་དུས་ནས་ད་ཨེ་འདྲ་མ་བྱེད། དེ་རིང་ད་སྐད་ཆ་ག་རེ་བཤད་ཡ་ཡོད་ནས་ང་རང་གཉིས་རྗེས་ལ་བཤད་དགོས། དེ་རིང་དེ་ཟིང་མ་ལངས་ན་ཡག་པོ་ཡོད་རེད་ལབ་ཡ་ལ་སོགས་པ་ཡོད་ཨ། ཡང་མིན་ན་དགོངས་དག་ད་ངས་ཁྱེད་རང་ལ་དེ་རིང་ད་སེམས་པ་ལྷོད་ལྷོད་ཡོང་ཡ་ཆེད་དུ་ངས་ཁྱེད་རང་ལ་ག་རེ་བྱེད་དགོས་འདུག་ད་ཁག་པོ་ཡོད་རེད་ད་བྱེད་ཡ་ལ། ད་ཡིན་ནའི་དུས་ཚོད་དེ་འདྲའི་སྐབས་སུ་ནི་གང་ལྟར་གཙོ་བོ་དེ་དམིགས་ཡུལ་གཙོ་བོ་དེ་ག་རེ། རྙོག་དྲ་ཆེན་པོ་མ་བཟོ་ཡ་གི་ཐབས་ཤེས་བྱེད་དགོས་འདུག་ཨ་ནི་དེ་ནས་གསུམ་པ་དེ་ལ་ག་རེ་བྱེད་དགོས་འདུག་ལབ་ཡིན་ན་ད། ད་གལ་སྲིད་གསུམ་པ་དེ་ལ་དམིགས་ཡུལ་ག་རེ་བཞག་དགོས་ལབ་ན་ད། ད་ཕར་ཕྱོགས་དེ་གི་སྐད་ཆ་ཁྱེད་རང་ལ་སྡུག་ཅག་ལབ་ཀྱི་ཡོད་ན་རེད། ཡག་པོ་ལབ་ཀྱི་ཡོད་ན་རེད། ད་གང་ལྟར་མཐའ་མའི་མཇུག་འབྲས་བརྗོད་ར། ད་དེ་ནས་མར་ཁྱེད་རང་གཉིས་ཆ་ལོ་ལ་ད་ག་རེ་ཡིན་ནའི་མེད་ནའི་ད་རེད་ཤག་ནམ་རྒྱུན་ང་རང་གཉིས་བཙལ་ཏེ་ཕར་བཞག་ཞུ། ད་རེས་འདིའི་ནང་ལོགས་རང་གི་གྲོགས་པོ་རྙིང་པ་སླེབས་ཤག་ངའི་གྲོགས་པོ་རྙིང་པ་སླེབས་ཤག་ དེ་རིང་ཐོག་གྲུ་འདིའི་ཐོག་ལ་ཡ་ནི་ང་རང་གཉིས་ཕར་ཚུར་རྩོད་རྒྱག་གི་མེད། ཡིན་ནའི་སེམས་ནང་འདི་མ་བསམ་མ། ཁྱེད་རང་སྔོན་མ་ང་སྡུག་ཅག་བྱེད་རྒྱུ་དེ་ངས་བརྗེད་ཡོད་རེད་མ་བསམ་མ་ཞིག་ལབ་ཞུ་ར། ཨ་ནི་ཁྱེད་རང་གི་ངོས་ནས་འགྲིག་གི་རེད། ད་ཁྱེད་རང་དེ་སེམས་ནང་ལ་བསམ་དེ་ན་འགྲིག་གི་རེད། ད་དེ་རིང་ཡིན་ནའི་འདིར་མ་བྱེད་བྱས་ང་རང་གཉིས། ཁྱེད་རང་བསྡད་ས་ཕ་གིར་རེད་བྱས། ང་བསྡད་ས་མི་གི་ཡིན། ཁྱེད་རང་དེ་ནས་ཁ་ལག་ལེན་དགོས་དེ་ལེན། ང་རང་དེ་ནས་ལེན་དགོས་དེ་ལེན་བྱས་ནི་ང་རང་གཉིས་སོ་སོ་སོ་དེ་རིང་ལྷིང་འཇགས་ག་བསྡད་དགོས། ཡིན་ནའི་ཁྱེད་རང་བཤད་པ་ནང་བཞིན་རེད། འདི་རྫོགས་ཡོད་རེད་པས་ལབ་ན་རྫོགས་ཡོད་མ་རེད། རྗེས་མ་ང་རང་གཉིས་གར་ཡང་ག་དུས་རྒྱབ་སོང་ནས་སྐད་ཆ་དེ་བཤད་དགོས་ལབ་ཡ་ལ་སོགས་པ་ཨེ་འདྲ་ཅིག་བྱས་རེད་བ། ད་དེ་ནས་རྙོག་འཛིང་བྱུང་གི་ཡོད་རེད་ད། རྙོག་འཛིང་འདི་ད་ཕྱོགས་གཞན་པ་ཅིག་ནས་སྐད་བཤད་པ་ཡིན་ན་ད་རེད་བ། ད་རྙོག་འཛིང་འདི་ཆེན་པོ་ཞེ་དྲག་མ་བྱུང་སྔོན་ལ་ཡོད་རེད་བ། ད་དེ་ཀ་ད་ཨོ་ཁེ་ད་ཕར་ཚུར་ཕྱིན། ཡང་དུས་ཚོད་གཞན་པ་ཅིག་ལ་ཡང་ཁྱེད་རང་གཉིས་ག་དུས་རྒྱབ་ད་རྙོག་ཐུག་རེད་ད། ད་རིང་ཁྱེད་རང་གཉིས་གོ་བ་ཐུག་རེད་ནི་ཚལ་ཉོ་སར་ཐུག་རེད་ད་ར། ཉེ་ཆར་མི་སྒེར་ཐུག་དུས་ཙམ་པ་ད་དེ་རིང་ཁ་སང་སྔོན་མ་ནང་བཞིན་ནི། ཁར་ས་རྒྱ་ཤོག་དང་པོ་གཉིས་པ་ནི་དེ་གྲོང་པའི་ཨ་ཅག་དང་དེ་ཚོ་སླེབས་ཡོད་མ་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་ནས་སྐུ་མགྲོན་ཚོ་སླེབས་མེད་དུས་ཙམ་པ་ད། ཁྱེད་རང་གཉིས་ཐུག་ས་མི་སྒེར་རྒྱ་གར་ཚལ་ཉོ་ས་དེ་ལ་ཐུག་རེད། ད་ག་རེ་བྱེད། ད་དེ་དུས་བསམ་བློ་ག་རེ་བཏང་དགོས་རེད། ཡང་མི་སྒེར་འཛིང་ག་བྱེད་ན་ནི་རྒྱ་གར་ཚང་མས་ལྟ་བསྡད་ཡོད་རེད་བ། ལྟ་བསྡད་དུས་ཙམ་པ་ད་དེང་སང་རྒྱ་གར་དེ་ཚོ་ཚང་མ་ལ་ནི་ཚལ་བཙོང་མཁན་ཡིན་ན་རེད། ཇ་བཙོང་མཁན་ཡིན་ན་རེད། ཚང་མ་ལ་ལས་ཁ་པར་ཡོད་རེད། ད་ལྟའི་ཇ་བཙོང་མཁན་ཁ་ཤས་ཡིན་ན་ཧ་གོ་གི་ཡོད། ད་སྐད་གྲགས་ཆགས་དང་མ་ཆགས་ཆགས་ནི་ད། རྒྱལ་སྤྱིའི་སྒང་སྐད་གྲགས་ཡོད་རྒྱུ་འདྲ་ཆགས་འགྲོ་དུས་ཙམ་པ་ད་དེང་སང་མི་གོ་མིས་མི་ལོན། ཁྱི་གོ་རྒྱུག་པས་མི་ལོན། ད་གང་ལྟར་མི་ཚང་མ་གཅིག་ལས་གཅིག་ཞེད་པ་ཆགས་འགྲོ་དུས་ཙམ་པ་ད་དེ་འདྲའི་དཀྱིལ་མ་ལ་ཁྱེད་རང་གཉིས་རྩོད་རྒྱག་པ་བྱས་ན། སྡུག་ཉེས་ན་ཡང་ཁོང་ཚོས་རྒྱ་གར་པུ་ལིས་སྐད་བཏང་བྱས་ད་ཁྱེད་རང་གཉིས་གཉིས་ཆ་བཀྱག་བྱས་འཁྱེར་འགྲོ་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ད་ག་རེ་བྱེད་ཡ་ཡིན། ད་དེ་དུས་བསམ་བློ་ག་རེ་བཏང་དགོས་རེད་ལབ་ཡིན་ན་རེད། ག་རེ་བྱེད་ནས་བྱེད་ད། ངས་ལག་པ་རྒྱག་གི་མེད། ད་ཁ་འཛིང་ཏིས་ཅིག་མ་རྒྱབ་རང་རྒྱབ་རེད་ཤག་ཁ་འཛིང་རྒྱབ་དགོས་ཡ་དེ་རྒྱབ། དམིགས་ཡུལ་ག་རེ། དེ་ནས་བྲོས་འགྲོ་ཡ་བསམ་བཏང་འོ་ད། བྲོས་འགྲོ་ཡ་བསམ། ད་ཡིན་ནའི་བྲོས་པ་བསམ་པ་ལ་ཡང་ཕར་ཕྱོགས་དེ་ཞེ་པོ་ཅིག་ངར་ནས་ད་རྦད་དེ་ཁོ་ར། ད་ཁྱེད་རང་ལག་པ་འདི་ཟིན་བྱས་ད་དེ་རིང་གློད་ཀྱི་མེད། ད་དེ་རིང་ཡིན་ན་ཁྱོད་སྔོན་མ་ང་ནག་པོ་ལབ་རྒྱུ་དེ་དགོངས་དག་ལབ་དགོས། མི་ཚང་མའི་མདུན་ལ་ཁྱོད་ངས་ང་ལ་ཡ་པུས་མོ་བཙུགས་ཡོད། པུས་མོ་བཙུགས་བྱས་དགོངས་དག་མ་ལབ་ན་དེ་རིང་ད་འགྲིག་ས་ཁོ་ར་མེད། ད་ཕར་ཕྱོགས་ཡོད་ཡོད་ངར་གི་ཡོད་ནར་ད་རོ། ད་ལྟའི་ཁོས་ལག་པ་བཀྱག་འགྲོ་བཀྱག་འགྲོ་བཀྱག་འགྲོ་འགྲོ་བྱེད་ཀྱི་ཡོད་ན། ད་ཁྱེད་རང་གིས་ག་རེ་བྱེད་དགོས་རེད་ལབ་ན་ཐབས་ཤེས་དེ་ད་རྦད་དེ་རྙོག་འཛིང་འདི་རྦད་དེ་རྙོག་དྲ་ཆེ་རུ་འགྲོ་དུས་ཙམ་པ་ཨ་ནི་ཁོ་ལ་སྐད་ཆ་དེ་འདྲ་བཤད་བྱས་ད། ངས་ལབ་ས་དམིགས་ཡུལ་ག་རེ་བཞག་དགོས་རེད། ལག་པ་མ་བཀྱག་ཡ་ལ་སོགས་པ་དེ་འདྲའི་ཐབས་ཤེས་བཏང་དགོས་རེད། ད་རྡོག་རྡོག་གཅིག་གིས་གཅིག་ལ་ཕར་ཚུར་རྨས་སྐྱོན་མ་གཏོང་ཡ་གི་ནི་བསམ་པ་དེ་ག་དུས་ནས་ཀླད་པ་ནང་ལ་གོ་དུས་ཙམ་པ། ད་སྐད་ཆ་རྙིང་པ་ཅིག་བཤད་བྱས། རེད་ད་དགོངས་དག་ད་སྔོན་མ་ང་ཚོ་ནོར་འཁྲུལ་ཆེན་པོ་ཤོར་རེད། ཡིན་ནའི་དེའི་སྔོན་ལ་ང་རང་གཉིས་ག་འདྲའི་འཆམ་པོ་ཡོད། ཁྱོད་ང་ལ་ཕན་ག་འདྲའི་ཐོགས་ཡོད། ད་ཕར་ཕྱོགས་དེ་བརླག་མ་སྐྱེས་ན་ཕར་ཕྱོགས་དེར་བསྟོད་ར་བཏང་རྒྱུ་ར་ད། སྔོན་མ་དུས་ཚོད་ཅིག་ན་ཐུག་དུས་ཙམ་པ་ཁྱོད་ང་ལ་ལྟ་ག་སླེབས་སོང་། ཁ་ལག་སྐྱེལ་ག་སླེབས་སོང་། ངའི་སེམས་པ་ན་བརྗེད་མེད། ད་ཡིན་ནའི་དེའི་རྗེས་དེ་ལ་ག་རེ་བྱུང་བ་ཡིན་ནའི་ད། སྤྱིར་བཏང་ད་ང་རའི་བསམ་པ་ལ་ད་ལྟ་བར་དུ་ནི་རྐང་བཙུགས་ནས་བྱས་མེད་བསམ་གྱི་འདུག་ད་ཡིན་ནའི་ང་རང་གཉིས་དཀྱིལ་མ་ལ་གནས་ཚུལ་འདི་འདྲ་ཅིག་ལྷག་སོང་། ད་དེ་ང་ག་དུས་ནས་སེམས་པ་ན་འགྱོད་པ་ཡོད། དེ་འདྲ་ཅིག་ཕར་ཕྱོགས་མི་དེ་རྦད་ཁོ་ར་ག་ལེ་ག་ལེ་སེམས་པ་ཤི་འགྲོ་གི་ར། སེམས་པ་ཤི་དུས་ཙམ་པ་ནི་ད་མགོ་ནས་ཁོ་རླུང་ལངས་གི་འདུག་ག་རེ་ཡང་རྦད་ཁོ་ར་ཤི་ཤག་ཤི་མི་འདུག་འདི་ད་ཁྱོད་རང་གནས་སྟངས་ལ་དཔག་པའི་མི་སུ་དང་སུ་ཡིན་ནའི་ཞིབ་འཇུག་བྱེད་ཐུབ་དུས་ཙམ་པ། ད་འདྲའི་འདྲ་བོ་བྱེད་དུས་ཙམ་པ་ད་འདྲས་མ་བྱེད། དེ་རིང་ང་རང་གཉིས་དེ་རྩོད་མ་རྒྱབ། ད་རྗེས་ལ་སྐད་ཆ་བཤད་ན་ཡག་པོ་ཡོད་རེད། འདྲའི་འདྲ་བོ་ཞིག་ལབ་དུས་ཕར་ཕྱོགས་དེ་སེམས་པ་དེ་ཤི་ཤི་ད་ར་ད། ཤི་བྱས་ཡང་ལམ་སང་། ཧོབ་མེད་སེམས་པ་ཤི་ཡང་གོད་ཁོར་ཕར་ཕྱོགས་དེ་ལམ་སང་འགྱུར་བ་ཐེབས་བྱས་ཁྱོད་རང་གཟིམ་ཁང་ཡོང་བ་ཡིན་ན་བྲོས་ད། ད་བྲོས་དགོས་རེད་ད། བྲོས་བྱས་ནི་ས་ཆ་ཁུག་ཀྱོག་འཚོལ་ད། དེ་ནས་ཡར་མར་ད་ཚལ་བཙོང་ས་དེ་བ་ལ་ད་འགྲོ་འགྲོ་གཉིས་ཀྱིས་ད། རྒྱ་གར་ཡིན་ན་རེད་མང་པོ་ངོ་ཤེས་དུས་ཙམ་པ་ཚོང་ཁང་བརྟན་པོ་འདྲ་བོ་ཅིག་ཡར་འཛུལ་བྱས་ད་འདིའི་ནང་ལོགས་སྒོ་མར་བརྒྱབ་ད། ད་འདི་ཁོས་ད་སྒོ་རྒྱབ་དགོས་འདུག་བསམ་ད་མི་གསུམ་བཞི་ཅིག་ཁྲིད་སླེབས་སོང་ན་ནི་ཁྱེད་རང་ལག་པ་མ་རྒྱག་ད་རྡོག་རྡོག་འཛིང་ཡག་ཁྱོན་ནས་ཡོད་མ་རེད། འདི་བྱས་སོང་ན་རྦད་ནོར་འཁྲུལ་ཤོར་གྱི་རེད་ད། རྨས་སྐྱོན་བཏང་ཡ་དེ་ཡག་པོ་མ་རེད། ཨ་ནི་པུ་ལིས་ལ་སྐད་བཏང་དགོས་ན་བཏང་ད་མཐའ་མའི་ཐག་གཅོད་འོ་དེ་བྱེད་ཡ་རེད་ད། སྤྱིར་བཏང་ད་རྒྱལ་ཁབ་སྟོབས་ཆེན་པོ་དང་ཨ་ནི། ད་ག་ན་འདིའི་ནང་ལོགས་ཀྱི་ལས་ཀ་བྱེད་ས། ཡིག་ཚང་ཆེ་ཁག་མང་ཆེ་གི་ད་ག་རེ་ལབ་དགོས་འདུག་ཟེར་བ་ཡིན་ན་འཛིང་རྒྱུ་ཡོད་མ་རེད། བྲོས་དགོས་རེད། ཨ་ནི་ད་རྦད་ཁོ་ར་བརླག་མ་ཁྱེར་ན་ཨ་ནི་ས་ཆ་བརྟན་པོ་གཅིག་ནང་ལ་ཡར་ཡིབ། ཨ་ནི་ཕར་ཚུར་སྐད་བཏང་དགོས་རེད་ཚོ་བཏང་ཤོག་ད། པུ་ལིས་ལ་རྩིས་སྤྲད་དགོས་ན་སྤྲད་ད་དེ་བ་ལ་ཡ། བདེ་སྲུང་སྲུང་སྐྱོབ་བྱེད་མཁན་མི་དེ་འདྲས་འདུག་ན་ར་ད་ར་སྒོ་སྲུང་ཡིན་ན་རེད་ག་རེ་ཡིན་ན་རེད། ཁོང་ཚོ་ལ་ལག་པ་འཆང་བཅུག་སོ་སོ་ཡིན་དེ་མ་འཛིངས། ད་འདིའི་རིགས་འདི་ཁྱོན་ཡག་པོ་མ་རེད། ཨ་ནི་བྱེད་ཡ་ཡོད་མ་རེད། ད་གཙོ་བོ་གཙོ་བོ་འདྲ་ཅིག་བསླབ་བྱ་འདྲ་ཅིག་ཡོད་པ་ད། འོ་དེ་འདྲས་ཅིག་རྒྱབ་དུས་ཙམ་པ་ད་ང་ཚོ་དམིགས་བསལ་གྱི་ཕྱི་རྒྱལ་དང་དེ་ཚོ་འདྲ་མ་འདྲ་སླེབས་དུས་ཙམ་པ་ད་གང་ལྟར་ལག་པ་བཀྱག་ཡ་ཞིག་འདུག་འདི་དཔེ་སྡུག་ཅག་རེད་འདུག་ད། གལ་སྲིད་ཁྱེད་རང་རོགས་པ་གཅིག་གིས་འོ་འཛིང་དགོས་རེད་གཅིག་བྱེད་དགོས་རེད་ཟེར་བ་ཡིན་ནའི་ད་ཁྱེད་རང་ཐོག་ནས་ད་འདི་ག་དུས་ཡིན་ནའི་ཁས་ལེན་རྒྱུ་མི་འདུག་ད། ག་རེ་བྱས་འཛིང་དགོས་རེད་སྐད་ཆ་བཤད། འཛིང་སོང་ན་ནི་འདི་གང་དཔའ་བོ་ནི་དེ་སང་འཛིང་འཛིང་ན་དཔའ་བོ་ནི་བརྩི་གི་ཡོད་མ་རེད་བ། རེད་མ་རེད། འཛིང་ཡག་གི་དུས་ཚོད་སྐོར་རྫོགས་ཚར། དུས་རབས་21ནི་ཕར་ཚུར་སྐད་ཆ་བཤད་ཡག་གི་དུས་ཚོད་རེད་བ། ད་དེ་འདྲས་ཅིག་ཁྱོད་རང་འཛིང་བསྡད་སོང་ན་ནི། སྔ་མོའི་དུས་ཚོད་དང་ད་ལྟའི་དུས་ཚོད་ལོགས་ཀ་རེད། ད་དེ་ཁྱེད་རང་ཞེ་པོ་རྩིས་འགྲོ་ཡ་འདྲ་གང་ཡང་ཡོད་མ་རེད། དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་རྦད་དེ་གྱོང་གྱོང་སྡུག་ཅག་ད་ག་བ་མ་རེད། ད་རྦད་ཚབས་ཆེན་པོ་རག་གི་དུས་ཙམ་པ། ཨ་ནི། འདི་རིགས་དེ་གང་ཐུབ་ཐུབ་ཀྱིས་ད་ཕར་གཡོལ་ཐུབ་ན་ནི་ཡག་པོ་འདུག་ད་འདི་སྒང་ལ་ནི་ད་སྤྱིར་བཏང་སྐད་ཆ་བཤད་དུས་ཙམ་པ་ནི། ག་འདྲས་ད་བཤད་དགོས་མེད་མི་གཅིག་ལ་ཕར་ཚུར་སྐད་ཆ་བཤད། ད་ཁོང་ཚོས་འདི་ནང་ལོགས་ལ་ཡང་ཁ་ཤས་ཤིག་ལབ་ཤེས་རོགས། སྤྱིར་བཏང་ནམ་རྒྱུན་མི་གཅིག་ད་ངས་ལབ་ས་དང་གི་ང་རང་ཚོའི་རྒྱུ་མཚན་གསུམ་གྱི་ཐོག་ནས་མི་དེ་ཚོ་ནི་རྙོག་དྲའི་སྒམ་ཆུང་ནང་ཚུད་ཀྱི་ཡོད་རེད་བ། རྒྱུ་མཚན་དང་པོ་དེ་ག་རེ། སྐད་ཆ་ཡར་མར་གོ་བརྡ་མ་ཆོད་མ་འཕྲོད་ཡ། རྒྱུ་མཚན་གཉིས་པ་དེ། སྐད་ཆའི་ནང་དོན་ཡང་མིན་ན་དོན་རྐྱེན་ག་རེ་ཡིན་མིན་དེ་ཡར་མར་གོ་མ་ཚུད་ཡ། རྒྱུ་མཚན་གསུམ་པ་དེ་གང་ཟག་རང་ཉིད་སོ་སོ་གི་ང་རྒྱལ། འོ་ད་དེ་ཁྱེད་རང་ལ་དམིགས་སུ་བཀར་ནས་ཁོ་ཚོས་གནོད་སྐྱེལ་མེད་ནས་ད་ཁྱེད་རང་ལ་བྱས་སོང་བསམ་བྱས་ད་ཁྱེད་རང་ང་རྒྱལ་ལངས། ང་རྒྱལ་ལངས་ཚར་སོང་ན་ཨ་ནི་ཀླད་པའི་སྒོ་ཚང་མ་བརྒྱབ་ཚར་དུས་ཙམ་པ་ཨ་ནི་དེའི་ནང་ལོགས་ལ་མི་གཅིག་ཁྱེད་རང་ལ་ཡག་པོ་བཤད་གི་ཡོད་ནས་སྡུག་ཅག་མཐོང་འགྲོ་ཡ་ཡིན་དུས་ཙམ་པ། ད་གང་ལྟར་རྒྱུ་མཚན་གཙོ་བོ་རྙོག་དྲ་ལ་ཡང་རྒྱུ་མཚན་གསུམ་གཙོ་བོ་དེ། འོ་དེ་ཅི་ད་སྤྱིར་བཏང་ནས་མི་གཞན་པ་གཅིག་ལ་སྐད་ཆ་ཞུས་ཙམ་པ་ག་དུས་ནས་ལམ་སང་ཁོ་ཚོས་ཀྱི་ལབ་ན་ག་རེ་ལབ་པོ་ལབ་ན་ད། སྨན་ཁང་ཆེ་ཁག་ཡིག་ཚང་ཆེ་ཁག་དེ་ཚོ་ཚང་མས་ག་རེ་ལབ་པོ་ལབ་ན་ག་དུས་ནས་ལམ་སང་འཛིང་ཆོག་ཆོག་མ་བྱེད། དེ་ལ་ལན་རྒྱབ། ལན་རྒྱབ། ལན་མ་རྒྱབ་ན་ཡང་། ཁྱེད་རང་གཉིས་བར་དུ་ལ་ཡང་རྙོག་དྲ་ག་རེ་ཡིན་མིན་མགོ་ཚོས་མ་རེད། དེ་ཡིན་དུས་ལན་རྒྱབ། ཡིན་ནའི་མ་འཛིངས། འཛིང་ཆོག་ཆོག་བྱས་ནས་མ་བསྡད། ད་ཁྱེད་དཔེ་ཆ་བཞག་ན་ད་ར་མི་ཕར་ཕྱོགས་ཅིག་ཞེ་པོ་ངར་བྱས་སླེབས་ད། ཞེ་པོ་ངར་བྱས་སླེབས་ཁྱེད་རང་ཚོ་ཨ་ལ་ད་སླེབས་སྐོར་ད་ར། ད་ཁྱེད་རང་ག་ལ་ལོ་བས་ཕར་ཕྱོགས་དེ་ལ། ཝེ་ད། ངར་དགོས་མ་རེད་ངར་དགོས་མ་རེད་ལྷོད་ལྷོད་བྱེད་ངར་དགོས་མ་རེད་ལྷོད་ལྷོད་བྱེད་ལབ་ན། དུས་ལྟར་ན་སྐད་ཆ་ཡག་པོ་བཤད་སྐྱོ་རེད་ཆོར་ད་ཡིན་ནའི། འདི་ལབ་ཡ་ཡོད་མ་རེད། ཁོ་ལ་སྐད་ཆ་ག་རེ་བྱེད་དགོས་ལབ་ན་ཕི་ནས་ངར་ཅིག་ཡོང་གི་འདུག་ན་ད་ར། ཝེ་ཅོ་ལགས་ཝེ་ཨ་ཅག་ལགས་ག་རེ་གནང་སོང་ག་རེ་གནང་སོང་ག་རེ་གནང་སོང་ལབ་བྱེད་པ། ག་རེ་གནང་སོང་ག་རེ་གནང་སོང་ལབ་དུས་ཙམ་པ་རང་བཞིན་མེད་པ། ཁོ་ཕི་ནས་ངར་ཅིག་སླེབས་པ་ཡིན་ན་འདི་མར་ཞི་འགྲོ་གི་རེད། ཁོ་ཕི་ཀའི་གོམ་པ་10་རྒྱག་གི་ཡོད་ན་གོམ་པ་བརྒྱད་རྒྱབ། ད་གང་ལྟར་ཁོ་རང་བཞིན་མེད་པའི་བཀག་དགོས་ཀྱི་ཡོད་རེད། དབུགས་བཏང་མ་སོང་། ཅིག་བཀག་བྱས་ནས་ཁོས། ག་རེ་བྱས་སོང་ག་རེ་བྱས་སོང་ལབ་དུས་ཙམ་པ་མི་གཅིག་གིས་ཁོའི་སེམས་པའི་ནང་ལ་ཨོ་མི་གཅིག་གིས་ང་ལ་ཡ་དོ་ཁུར་བྱེད་ཀྱི་འདུག་བསམ་བྱས། ཁྱེད་རང་ལ་ལན་ཅིག་སྤྲད་ཀྱི་ཉེན་ཁ་ཡོད་རེད། ག་རེ་བྱས་སོང་ལབ་ལམ་སང་ཨོ་འདི་ངར་དགོས་མ་རེད་ག་རེ་བྱས་སོང་ག་རེ་བྱས་སོང་ལབ་ད། ཨོ་ག་རེ་གནང་སོང་ག་རེ་གནང་སོང་ལབ་སོང་ན་ནི་ཁྱད་པར་ཡོད་རེད། དེ་ནས་ནི་མི་དེ་གིས་ད་ཁྱེད་རང་ལ་སྐད་ཆ་བཤད་འགོ་བཙུགས་དུས་ཙམ་པ། ད་འདི་ལབ་ཡ་ཡོད་མ་རེད། ཡ་ཡ། ད་ཁྱེད་རང་གིས་ལབ་ད་ག་རེ་གནང་སོང་ག་རེ་གནང་སོང་ཡང་འདི་རྐུབ་དེ་ཡང་ཁྱེད་རང་ཁ་བསྡད་མ་ཚུགས། ཡ་ད་ངའི་རྐུབ་རྐུབ་ལ་ཤོག་ངའི་རྐུབ་རྐུབ་ལ་ཤོག་ངས་རང་སྐད་ཆ་བཤད་ཡོད་ལབ་ཚར་སོང་ན། ཡང་དེ་འགྲིག་གི་ཡོད་མ་རེད། འདི་ག་རེ་ཆགས་པ་རེད་ལབ་པ་ཡིན་ན་མི་ཚེ་ཕར་ཕྱོགས་དེ་ལ་ཁྱེད་རང་གིས་ད་གང་ལྟར་ཅིག་ག་རེ་ཟ་བཀའ་བཏང་རྒྱུ་ནང་བཞིན། ཡ་ད་ཁྱོད་རང་ངའི་རྐུབ་རྐུབ་ལ་ཤོག་ལབ་སོང་ན། རླུང་ལ་ཡང་སྐད་ཆ་རེད། ད་འདིའི་སྐབས་སུ་ག་རེ་བྱེད་དགོས་རེད་ལབ་སོང་ན། ཨོ་ཅོ་ལགས་ག་རེ་གནང་སོང་ག་རེ་གནང་སོང་། ཨ་ནི་ཅོ་ལགས་ངས་རང་མཉམ་དུ་ངས་རང་ལ་ཡ་སྐད་ཆ་འདི་ག་རེ་བྱེད་མིན་སྐད་ཆ་དྲིས་ན་འགྲིག་གི་རེད་པས། ངས་ཁྱེད་རང་ལ་སྐད་ཆ་བཤད་ན་འགྲིག་གི་རེད་པས། ལབ་སོང་ན། ཁྱོད་ངའི་རྐུབ་རྐུབ་ལ་ཤོག་ལབ་པ་ལས་ནི་ལྡབ་ཁ་ཤས་ཀྱི་ཡག་ག་ཡོད་རེད། ཨེ་ཕར་ཕྱོགས་དེ་ཨོ། ཁོ་རང་གིས་ང་ལ་ཡ་ཆོག་མཆན་ཞུ་གི་འདུག་འདི་འདྲས་ཀྱི་བསམ་བློ་བཏང་གི་རེད། དེ་ནས། ད་དེ་ནས་ཁོ་རང་གིས་ཅིག་བཤད་ད་འགྲེལ་བཤད་རུ་རྒྱབ་དུས་ཙམ་པ། ཨོ་ཁྱེད་རང་ཡག་པོ་མགོ་ཚོས་ཀྱི་མི་འདུག་ད། ཕར་ཕྱོགས་དེ་གལ་སྲིད་ད་གོ་བ་ལོག་པ་རུ་ལེན་བྱས་སླེབས་བསྡད་ཡོད་ན་ད་ར། ཨེ་ཁྱེད་རང་གིས་འདི་རྐུབ་དེ་ཨོ་ད་ཁྱེད་རང་མགོ་ཡག་པོ་ཚོས་ཡོད་ས་མ་རེད། མགོ་ཡག་པོ་ཚོས་ཡོད་ས་མ་རེད་ལབ་སོང་ན་ཡང་ཕར་ཕྱོགས་དེ་ལ། ག་རེ་ཟ། མེ་ཚ་པོའི་ནང་ལ་ཤིང་ཤ་པོ་རྒྱག་པ་ནང་བཞིན། ང་རྒྱལ་ལངས་འགྲོ་གི་རེད། དེ་ལས་ཨ་ལས་ཇོ་ལགས་འོང་སྐད་ཆ་འདི་རེད་འདུག་ཨ། ཇོ་ལགས་ངས་ཇོ་ལགས་རང་ལ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་པས་ཟེར་སོང་ན། ཕར་ཕྱོགས་དེའི་སེམས་པ་དེ་རང་བཞིན་མེད་པ་ཞི་འགྲོ་གི་རེད། ད་ཕལ་ཆེར་ངས་དེ་ལ་ཅིག་ནོར་འཁྲུལ་ཅིག་ཤོར་ཡིན་ས་རེད། མོ་རང་གིས་ང་ལ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་པས་ཟེར་སྐད་ཆ་དྲིས་སོང་། ཡང་མིན་ན་ངས་གསལ་བཤད་བྱས་ན་འགྲིག་གི་རེད་པས་ཟེར་མོ་རང་གིས་སྐད་ཆ་དྲིས་སོང་ཟེར་བྱས་པ། དེ་ནས་གསལ་བཤད་བྱེད་ཀྱིན་བྱེད་ཀྱིན་ད་ཕར་ཕྱོགས་དེ་ཧ་གོ་གི་རེད་ད། སྒྲིག་གཞི་སྒྲིག་ལམ་ཡིན་པ་ཧ་གོ་གི་རེད་ད་རང་གིས། ཆོས་ཕྱོགས་དེ་གི་གོ་བརྡ་མ་སྤྲོད་བྱས་སྒྲིག་གཞི་སྒྲིག་ལམ་ཅིག་ནོར་ཡོད་པ་ཧ་གོ་རེད་ད། ཡིན་ནའི་ཁ་ཐུག་ཁོ་རང་ཁྱེད་རང་གིས་ཨ་ལས་ཨང་། དེ་ལྟ་ང་ཚོའི་སྒྲིག་གཞི་སྒྲིག་ལམ་ཁོ་རང་ཨེ་འདྲས་རེད། ང་ཚོའི་དེ་སྒྲིག་ལམ་ཨེ་འདྲས་རེད། སྒྲིག་གཞི་ཨེ་འདྲས་རེད། ཁྱེད་རང་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ཡང་ཕར་ཕྱོགས་དེར་ཡང་རླུང་ལངས་ཀྱི་རེད། དེ་ལས་ལྷག་རོ། དེ་ལས་ལྷག་ཁྱེད་རང་གིས་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་རོ། ཇོ་ལགས། དེ་ལ་ཡང་སྒྲིག་གཞི་ཨེ་འདྲས་ཤིག་འདུག་ཨ་ནི་སྒྲིག་གཞི་འདིའི་ཐོག་ནས་ཨ་ནི་ཁྱེད་རང་ལ་སྲུང་སྐྱོབ་བྱེད་ཀྱི་འདུག་ཨ་ནི་སྒྲིག་གཞི་གཞན་པ་དེ་འདི་རེད། འདིའི་ཐོག་ནས་ང་ལ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ང་རང་གཉིས་གཉིས་ཆར་ཕར་ཚུར་སྲུང་སྐྱོབ་བྱེད་དགོས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་རང་གཉིས་གཉིས་ཀ་ཕར་ཚུར་ཨ་ནི་རྒྱུན་རིང་པོ་ལས་ཀ་བྱེད་ཐུབ་ཡ་ལ་སོགས་པ། ད་ག་ནང་བཞིན་ཁྱེད་རང་ཙམ་མ་ཡིན་པ་ཕྱིའི་མི་ག་འདྲས་ཤིག་སླེབས་པ་ཡིན་ནའི་ངས་ཨ་ནི་ཁོང་ཚོ་ལ་ཡིན་ནའི་རོགས་པ་བྱེད་ཐུབ་ཀྱི་རེད། ད་རྡོག་རྡོག་སྐད་ཆ་འདུག་ཅེས་བཤད་དགོས་རེད་ཟེར་བ། ཨ་ནི་ད་ཁྱེད་རང་གིས་མི་དེ་ལ་ཡག་པོ་བྱས་རེད་ད་ར། ཡག་པོ་བྱས་རེད། ཨ་ནི་གསལ་བཤད་བྱས་རེད། ཨ་ནི་ག་རེ་བྱས་ནས་ནོར་འཁྲུལ་ཤོར་ཡོད་མེད། ག་བ་ལ་ཡ་གོ་བརྡ་འཕྲོད་ཡོད་མེད་ཚང་མ་ལབ་རེད་ད། ཡང་དེའི་རྐུབ་དེ་ལ་ངས་འདི་ཚོ་བྱེད་དགོས་ཡ་དེ་གའི་ཚང་མ་ལོ་ཨ་ནི་ཁྱོད་རང་དོན་དག་ཡིན། ཁྱོད་རང་ཡག་པོ་ཆགས་ཡ་ཆེད་དུ་བྱས་ཡིན་ཟེར་བ་ཡིན་ན་རེད་བ། ཡང་ནོར་གོ་རེད་ཡང་། དེའི་སྐབས་སུ་ནི་ཡང་ཁྱོད་རང་སྐད་ཆ་དེ་མགོ་ནས་བེད་སྤྱོད་བཏང་བར། ད་རེས་ངས་ཨེ་འདྲས་བྱས་མར་འགྲེལ་བཤད་བརྒྱབ་སོང་ན་ཇོ་ལགས་ནི་མ་འོངས་པ་ཁྱེད་རང་གི་ནས་རེད། ཁྱེད་རང་གི་བདེ་འཇགས་ལ་ཡིན་ནའི་རེད། ད་ག་ནང་བཞིན་ངའི་བདེ་འཇགས་ལ་ཡིན་ནའི་རེད། ང་རང་ཚོའི་ཁོར་ཡུག་གི་ནི་བདེ་འཇགས། ཨ་ནི་ད་ག་ནང་བཞིན་ལས་ཀ་བྱེད་སའི་མི་གཞན་པ་ཡིན་ནའི་རེད། ཁོ་རང་ཚོའི་ཚང་མའི་བདེ་འཇགས་ལ་ནི་སྲུང་སྐྱོབ་བྱེད་ཆེད་དུ་རེད། དེ་ཡིན་དུས་ཇོ་ལགས་ཁྱེད་རང་ལ་ཡང་གལ་ཆེན་པོ་གལ་སྲིད་ཡིན་པས་ང་རང་ཚོ་ལ་གལ་ཆེན་པོ་ཡིན་རེད། ད་ཇོ་ལགས་ང་རང་གཉིས་འདི་ནང་ལ་གོ་བརྡ་མ་འཕྲོད་པ་འདྲ་བྱུང་ཤག་ད་གཙོ་བོ་སྐད་ཆ་རེད་ཨེ་འདྲ་རེད་ཤག་ཅེས་ལབ་སོང་ན་ཨེ་ནི་ཡག་པོ་ཡོད་རེད། ད་དེ་འདྲའི་འདྲ་ཞིག་ལབ་པའི་སྐབས་སུ་ཡང་ཨ་ནི་ད་འགྲེལ་བཤད་བརྒྱབ་བསྡད་དུས་ཙམ་པ་ཨ་ནི་ཡང་ཁྱེད་རང་གི་ཧོབ་མེད། མ་གཞི་ནས་ད་ཇོ་ལགས་རང་དཀའ་ངལ་ག་རེ་འདུག་ད། རང་ག་རེ་འདོད་པ་ཁེངས་མ་སོང་འགྲོ་ལ་ཁ་བྱེད་ན་རོ། ཨ་ནི་ཡང་མགོ་ལས་མ་ཆོད་ཟེར་བའི་ཉེན་ཁ་ཡོད་རེད། ད་ཁྱེད་རང་ཡག་པོ་བྱེད་ནི་བྱེད་ཚར་རེད། ད་འདི་རྐུབ་དེ་ལ་ག་འདྲས་ལབ་དགོས་རེད་ལབ་པ་ཡིན་ན། ཁྱེད་རང་དཀའ་ངལ་ག་རེ་འདུག་མ་གཞི་ནས་ག་རེ་འདོད་པ་ཁེངས་མ་སོང་ལབ་ཡ་བརྗོད་རོགས། འདིའི་ཚབ་ལ་ཡང་ནི། ད་ཇོ་ལགས། ད་གཙོ་བོ་དེ་དོན་དག་རྡོག་རྡོག་དེ་འདྲས་རེད། ད་གིན་ངས་བཤད་པ་ནང་བཞིན། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ཇོ་ལགས་ཨ་ཅག་ལགས། ཨ་ཞང་ལགས། ཨ་ཁུ་ལགས། ད་པཱ་ལགས། ངས་ཁྱེད་རང་ལ་ཡང་ནི་ད་ད་ལྟའི་ཕྱག་རོགས་ཞུ་དགོས་ག་རེ་འདུག་དེ་འདྲས་ལབ་ན་ཨ་ནི་མི་ཕར་ཕྱོགས་དེ་ལ་གུས་བརྩི་དེ་མཚོན་དུས་ཙམ་པ་བརྩི་འཇོག་ད་ག་ནང་བཞིན་བརྩི་འཇོག་ལབ་ཡ་དེ་ཕྱོགས་གཉིས་ཡིན་དུས་ཙམ་པ་གལ་སྲིད་རང་གུས་བརྩི་དང་བརྩི་འཇོག་བྱས་པ་ཡིན་ན། ཕར་ཕྱོགས་དེ་ད་ད་གིན་ནས་སྐད་ཆ་ངར་བྱས་སླེབས། ད་སྐད་ཆ་ཉན་བསྡད་དུས་ཙམ་པ། ཁྱེད་རང་ལ་ཁོ་ལ་ནས་བསམ་བློ་བཏང་ཤེས་ཀྱི་ཡོད་པ་དེ་ཁྱེད་རང་ཧ་གོ་གི་ད། ད་ག་ནང་བཞིན་ཁྱེད་རང་ལ་བརྩི་འཇོག་བྱེད་ཀྱི་རེད། གུས་བརྩི་བྱེད་ཀྱི་རེད། ད་ཁྱེད་རང་སྐད་ཆ་འདི་ལབ་པའི་ཚར་ལ་ཡ། ད་ལབ་ཚང་མ་ཡག་པོ་ཞེ་པོ་བྱས་ད། ད་ཨོ་ཇོ་ལགས་ངས་ཕྱག་རོགས་ཞུ་དགོས་ག་རེ་འདུག་ད་ཁོས་ཨོ་ང་རོགས་པ་དེ་འདྲས་འདི་འདྲས་བྱེད་དགོས་འདུག་ཡང་འདི་རྐུབ་དེ། ཡ་ཡ་ད་དེ་འདྲས་ཡིན་ན་ཨ་ནི། དེ་རིང་ནས་ཁྱོད་རང་འདི་བྱེད་ཤོག་དེ་རིང་ནས་ཁྱོད་རང་ཕ་གི་བྱེད་ཤོག་ལབ་ན། ད་གིན་སྔོན་ནས་དཀའ་ལས་བརྒྱབ་བྱས་སྐད་ཆ་བཤད་དེ་རྒྱུ་དེ་ག་ཚང་མ་ཆུ་ལ་གཡུག་པ་དང་གཅིག་པ་རེད། དེ་ཡིན་དུས་ད་མཐའ་མའི་ཐག་གཅོད་དེ་ལ་ཡ་སྐད་ཆ་དེ་མཇུག་མ་ཐོན་སྔོན་ལ་ཡ། ཨ་ནི་སྐད་ཆ་ག་རེ་བཤད་དགོས་རེད་ལབ་ཡིན་ན་ད་ར། ད་ཁྱེད་རང་ག་རེ་དགོས་འདུག་ད་ཁྱེད་རང་དེ་རིང་ནས་འདི་བྱེད་ཤོག་ད་ར། ད་ག་རང་བྱེད་ཤོག་ལབ་ཡ་དེའི་ཚབ་ལ་ཡ། ཨ་ནི་ད། མཐའ་མའི་དེ་ང་རང་ངའི་འཆར་གཞི་འདྲ་བོ་དེ་འདུག་ཟེར། འཆར་གཞི་དེ་ནི་ཁྱེད་རང་གིས་འདུག་ལྟ་ན། ཁྱེད་རང་ལ་ཕན་ཐོགས་ས་རེད་པས། ཨོ་ཨ་ནི་ཁོས་བསམ་བློ་ཞིག་བཏང་གི་རེད། ཨོ་འདིའི་འཆར་གཞི་དེ་ཡག་པོ་བཟོས་བྱས་ཕན་ཐོགས་ས་རེད། ལགས་སོ། ཨ་ནི་ཇོ་ལགས་ཨ་ནི་གནས་སྐབས་རིང་ལ་འདུག་ཅེས་བྱེད་ཡ་ཡིན་ད། ང་རང་གཉིས། ཨོ་འདུག་བྱེད་ད་གང་ལྟར། གུས་བརྩི་དང་ལྡན་པའི་སྐད་ཆ། གུས་ཞབས་དང་ལྡན་པའི་ཐོག་ནས་སྐད་ཆ། ང་རྒྱལ་གྱི་ཐོག་ནས་མིན་པ་བྱས། ཡིན་ནའི་ལན་རྒྱབ་དགོས་ཡ་ཅིག་འོ་འདུག་ཅེས་བཤད་པ་ཡིན་ན་ནི་མི་ཕར་ཕྱོགས་དེ་ལ་ཁྱད་པར་དཔེ་ཆེན་པོ་བཟོ་ཐུབ་ཀྱི་འདུག་ད་གང་ལྟར་དེ་འདྲའི་རིགས་དེ་གང་ཐུབ་ཐུབ་བེད་སྤྱོད་བྱེད་ཐུབ་ན་ཡག་པོ་འདུག་འདི་མཉམ་དུ་ད་ར་ད་གལ་སྲིད་ཕྱི་ལོགས་དུ་བ་ད་དཔེ་གནས་ཚུལ་ཛ་དྲག་ཆེན་པོ་རེ་ཞེ་དྲག་རོ་ཆགས་སོང་ན་ར་ནི་སྤྱིར་བཏང་མི་གཅིག་མཉམ་དུ་གལ་སྲིད་མི་དེ་ངར་ཅིག་ཡོང་གི་འདུག་བསམ་ན་ར། ཁྱེད་རང་ག་རེ་བྱེད་དགོས་འདུག་ལབ་ཡིན་ན་ར། ད་ ད་ང་ཚོ་འདི་ད་ལྟ་ཀོ་བིད་དུས་ཚོད་སྐབས་སུ་ཡིན་གཅིག་མིན་གཅིག་ཕིཊ་6་བཞག་དགོས་རེད་ཟེར་གྱི་ར། མི་གཅིག་གཅིག་ལ་ཕར་ཚུར་ན་ཚ་མ་འགོས་ཡ་ཆེད་དུ། སྤྱིར་བཏང་མི་རྙོག་དྲ་ཚ་པོ་གཅིག་གིས་རང་ལ་རྙོག་དྲ་བཤད། ད་དེ་རིང་རྦད་དེ་ཁོ་ར་ཐར་ས་རེད་མི་འདུག་ད། ཡང་མེད་ན། བྲོས་ཐུབ་ན་བྲོས། བྲོས་མ་ཐུབ་ན་འཛིང་ཤག་གློད་ན་མ་གཏོགས་ད། ངས་གླགས་འཁེལ་ས་མ་རེད་བསམ་བསམ་འདྲ་བོ། ད་གང་ལྟར་གནས་ཚུལ་དེ་འདྲས་བྱུང་མ་སྲིད་མ་རེད། ད་གལ་སྲིད་བྱུང་སོང་ན་ད་མི་གཅིག་མཉམ་དུ་སྐད་ཆ་བཤད་དུས་ཙམ་པ། ག་པར་ཡིན་ནའི་ད་ཡིག་ཚང་གཅིག་མཉམ་དུ་སྐད་ཆ་བཤད་ཡོད་ན་རེད། ད་གང་ལྟར། ས་ཆ་ཁུག་ཀྱོག་དེ་འདྲས་ཞེ་དྲག་མ་བཏང་པ་བྱས། ས་ཆ་ག་པར་ཡོད་པ་ཡིན་ན་རྒྱབ་ལོགས་ལ་ཡ་སྒོ། གཅིག་བྲོས་ན་བྲོས་ས་འདུག་གས། དེ་འདྲས་ལ་སྐད་ཆ་བཤད་དགོས་འདུག་སྐད་ཆ་ཕལ་ཆེར་ཕལ་ཆེར་ད་གལ་སྲིད་རྙོག་དྲ་བསླང་ཡ་རྩལ་ཆེ་བསླང་ཡ་སྐད་ཆ་དེ་འདྲས་ཡོད་པ་ཡིན་ན་ད་ཕར་ཚུར་སྐད་ཆ་འགྲིག་ལ་མ་འགྲིག་དེ་འདྲས་རྦད་དེ་ཁོ་རང་ཁང་པ་ཁུག་ཀྱོག་ཅིག་ནང་སྐད་ཆ་བཤད་བསྡད་ན་ད། ཨ་ནི་མཚམས་མཚམས་སྟོབས་ཆེ་ཆུང་གི་ཕར་ཚུར་ཐུག་བྱས་ནི་ཆོ་མེད་རྒྱུ་དོན་མེད་ཉེས་རྡུང་རག་ཡ། རྨས་སྐྱོན་ཕོག་ཡ། སྡུག་ཉོ་ནི་རང་སྲོག་ཤོར་ཡ། དེ་འདྲས་ཡོང་གི་འདུག་ད་སྤྱིར་བཏང་ཕྱི་ལོགས་ག་རེ་བྱེད་དགོས་འདུག་ལབ་ན་གོམ་པ་10། གོམ་པ་5། གོམ་པ་2། རྦད་ཁོ་རང་འདི་བདུན་དང་བདུན་སྦྱར་བྱས་མ་ཤེས་པ་བྱས། ད་མི་ཁ་ཤས་ཀྱིས་ད་ཡང་འདི་རེད་འདུག་སོ་སོ་སོ་གི་རིག་གཞུང་ལབ་ན་རེད། རྒྱབ་ལྗོངས་ལབ་ན་རེད། རྦད་ཁོ་རང་ཞེ་པོ་སྦྱར་བྱས་སྐད་ཆ་བཤད་འོ་ད། འདི་ཚོ་སྐད་ཆ་ལོགས་ཀ་བྱས། སྤྱིར་བཏང་ལབ་དུས་ཙམ་པ་ག་དུས་ཡིན་ནའི། གོམ་པ་2། གོམ་པ་2་ད་རྡོག་རྡོག་ཕར་ཚུར་རྒྱང་ཐག་བཞག་བྱས་ནི་སྐད་ཆ་བཤད་ཡ་ལ་སོགས་པ། དེ་ནས་ཡག་པོ་མི་འདུག་བསམ་ན་ག་ལེ་ག་ལེ་གོམ་པ་2་ནས་མར་ལྔ། ཨ་ནི་ལྔ་ནས་10། དེ་ནས་ནི་སོ་སོ་སོ་བྲོས་ཡ་རེད་ད། དེ་འདྲས་བྱེད་དགོས་འདུག་ད་རྡོག་རྡོག་ག་པར་འགྲོ་བ་ཡིན་ནའི་ད། རྙོག་དྲ་གང་བྱུང་ནང་མ་ལྷུང་ཡ་ལ་ནི་ཐབས་ཤེས། ད་ད་གིན་ནང་བཞིན་རེད། ཐབས་ལམ་དྲུག་ཨ་ནི་དེ་ནས་གུས་བརྩི་དང་ལྡན་པའི་སྐད་ཆ་ག་འདྲས་བཤད་དགོས་མེད། ཨ་ནི་དངོས་གནས་ཉེན་ཁ་འདུག་བསམ་ན། གོམ་པའི་གོམ་ཚད་དེ་ཐེངས་མ་ག་ཚོད་བཞག་དགོས་མེད། དེ་ཚོ་བེད་སྤྱོད་བཏང་ཡ་ལ་སོགས་པ། ད་ལྟའི་བར་ཆད་མི་དེ་ཞེ་པོ་ངར་གྱི་འདུག་བསམ་ན་རོ། ཨ་ནི། སྤྱིར་བཏང་ནས་ང་རང་ཚོ་ག་པར་འགྲོ་བ་ཡིན་ནའི། ཨོ་ཇོ་ལགས་ཇོ་ལགས་ཏིས་ཀོ་ཏིས་ཀོ་ད་དེ་ད་ག་རང་བསྡད་ཤག་ད་ག་རང་བསྡད་ཤག་ལབ་ལག་པས་བཀག་ཡ་ལ་སོགས་པ། ད་འདི་ལས་ཚབས་ཆེ་འགྲོ་བ་ཡིན་ན་ད་ར་ནི་ལག་པ་གཉིས་ཀྱིས་མར་བཀག་ཡ་ལ་སོགས་པ། ད་དེ་བསྡད་ཤག་ད་དགོས་ཤག་ད་དགོས་ཤག་ད་འགྲིག་ད་འགྲིག་སོང་ལབ་ཡ་ལ་སོགས་པ་རོ། ད་འདི་འདྲ་ཅིག་བཤད་ཀྱི་འདུག་ན་ཨོ་ཇོ་ལགས་ད་རྦད་འགྲིག་ད་ད་ག་རང་བཀག་ཤག་ད་ང་མགོ་ནས་སྐད་ཆ་བཤད་ཀྱི་མེད་ལབ་ཡ་ལ་སོགས་པ། དེ་ནས་རྦད་ཉེན་ཁ་འདུག་བསམ་ན་ཨ་ནི་ཟུར་དུ་བ་མི་དེ་འདྲ་འདུག་ན་ད་རོགས་པ་བྱེད་རོགས་བྱེད། རོགས་པ་དགོས་འདུག་མི་ཤོག་ད་མི་ཤོག་ད་ལབ་ཡ་ཞིག་བ་མི་ཤོག་ད་ཤོག་ད་ལབ་ནས་སྐད་རྒྱབ་དགོས་འདུག་ད་རྡོག་རྡོག་རྒྱག་རེས་རྒྱབ་རྒྱུ་མི་འདུག་འཛིང་རྒྱུ་མི་འདུག་བྲོས། བྲོས་ས་འཚོལ། བྲོས་ས་བརྟན་པོ་འཚོལ། དེ་ནས་ཨ་ནི་ག་རེ་བྱེད་དགོས་འདུག་འབྲེལ་ཡོད་མི་སྣ་དོ་བདག་མི་སྣ་གང་ལྟར་ཁྲིམས་འགན་འཁྱེར་མཁན་ལ་ཨ་ནི་ཁ་པར་བཏང་། ཡང་མིན་ན་འགྲམ་དུ་བ་སྐུ་སྲུང་གི་འདུག་ན་སྐུ་སྲུང་ལ་སྐད་བཏང་། རྡོག་རྡོག་སོ་སོ་རྙོག་དྲ་འདི་ནང་ལ་འཛུལ་བྱས། གང་ལྟར་ལག་པ་བཀྱག་ཡ་ལ་སོགས་པ་དེའི་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་མི་འདུག་འོ་ལགས་སོ། ཨ་ནི་ག་པར་འགྲོ་གི་ཡོད་པ་ཡིན་ནའི། གཟབ་གཟབ། ད་ག་ནང་བཞིན་དོ་དོ་ཏན་ཏན་བྱེད་རོགས་གྱིས། འོ་ལགས་སོ། ཐུགས་རྗེ་གནང་ཚང་མ་ལ།